ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་ལེགས་སྒྲོན། ད་ད་རེས་བརྙན་ཐུང་དེ་ཨ་ནི་ད་ང་ཚོ་2025་26་གི་ཨ་ནི་སྲིད་སྐྱོང་གི་སྐོར་ལ་ཡ་ཨ་ནི་བརྙན་ཐུང་དེ་བཟོས་ན་བསམ་ཟེར་བ། ཨ་ནི་སྲིད་སྐྱོང་དེ་2026་དེ་སྲིད་སྐྱོང་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་རེད་བ། དེ་ཙམ་མ་ད་ངས་སྲིད་སྐྱོང་གི་སུ་བཞེངས་ཀྱི་ཡོད་མེད་ད་ལྟ་ང་ཚོ་སུ་གཅིག་ཤེས་ཐུབ་ཀྱི་མ་རེད་རེད་བ། ཡིན་ནའི་ད་སྲིད་སྐྱོང་ག་འདྲས་ཅིག་དགོས་རེད་ཟེར་ན་ད་འདི་གི་ཨ་ནི་མི་ག་འདྲས་ཅིག་དགོས་རེད་ཟེར་ན་ད་མི་འདི་ལ་ཡོན་ཏན་ག་འདྲས་ཅིག་དགོས་རེད་ཟེར་ན་འདི་ག་ང་སྐད་ཆ་ཅིག་བཤད་འདོད་བྱུང་ཟེར་བ། ཨ་ནི་དང་པོ་སྐད་ཆ་དེ་མ་བཤད་གོང་ལ་ཨ་ནི་ཅིག་གི་དགོངས་པ་མ་ཚོམ་རེ་ཞུ་ཡ་ཡིན། ཨ་ནི་ང་ཅིག་གི་སྐད་བཤད་ས་དེ་ཆོས་ཁང་ང་རང་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་བརྩི་གི་ཡོད། འདི་ང་ག་དུས་ནས་ང་རང་སོ་སོ་ལ་སུ་རྩ་ལ་ཡ་འཇགས་ཅིག་གི་རྩ་ལ་ཡ་བསྡད་ཐུབ་པའི་འབད་བརྩོན་ཞུ་གི་ཡོད། འདི་ཡིན་ཙང་མི་ཁ་ཤས་རེ་ཟུང་ཞིག་འདུག་ང་ལ་ཡ་ཨ་ནི་ཆོས་ཁང་ནང་ད་དེ་འདྲ་ནས་སྐད་ཆ་མ་བཤད་འདྲ་ཞིག་བཤད་མཁན་དེ་འདྲ་འདུག་ད་ཁོ་རང་ཚོ་སྙིང་རྗེ་ཅིག་གི་ཁོ་རང་ཚོ་ད་ཅིག་གི་ནང་པའི་ཆོས་དང་འབྲེལ་བ་མེད་མཁན་དེ་འདྲ་ཡིན་གྱི་རེད་རེད་བ། དེ་ཡིན་ཙང་མ་ནས་ཨ་ནི་དེ་ཚོ་ལ་དགོངས་པ་མ་ཚོམ་རོགས་ཅེས་ཞུ་ཡ་ཡིན་རེད་བ། ང་ནང་པ་སངས་རྒྱས་པའི་ཆོས་ལ་ཡ་བརྩི་བཀུར་ཡོད། དེ་ཡིན་ཙང་མ་ལས་རྒྱུ་འབྲས་སྲུང་གི་ཡོད། ལས་རྒྱུ་འབྲས་བརྩི་གི་ཡོད། དེའི་ཐོག་ནས་ཨ་ནི་ང་རང་ལས་རྒྱུ་འབྲས་ཐོག་ནས་སྐད་ཆ་བཤད་འདོད་བྱུང་སོང་། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ངེད་ཀྱི་བརྙན་ཐུང་ལྟ་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ད་ཅིག་གི་སྲིད་སྐྱོང་གི་སྐོར་ལ་ཅིག་བཤད་ན་བསམ་ཟེར་བ། ད་ང་ཚོ་སྤྱིར་བཏང་གི་སྲིད་སྐྱོང་ཟེར་དེ་ག་འདྲས་ཅིག་དགོས་རེད་ཟེར་ན་རེད་བ། དང་པོ་ཉིད་ལ་སྲིད་སྐྱོང་ཟེར་མཁན་དེ་མི་དེ་ག་འདྲས་ཅིག་དགོས་རེད་ཟེར་ན་སྲིད་སྐྱོང་མི་ཅིག་གི་མི་ཡོན་ཏན་ཡོད་མཁན་གལ་ཆེན་པོ་ཞེ་པོ་རེད། ཡོན་ཏན་ཡོད་མཁན། ཡོན་ཏན་ནང་ནས་ཨ་ནི་སོ་སོའི་གི་རྒྱལ་རབས་ལོ་རྒྱུས་ཤེས་མཁན་དེ་གལ་ཆེ་ཤོས་རེད། ག་ཟེར་ན་སྲིད་སྐྱོང་དགོས་རེད་བ། སྲིད་སྐྱོང་ཟེར་དུས་ང་ཚོའི་བོད་ཀྱི་ཆབ་སྲིད་དེ་སྐྱོང་གི་ཟེར་དགོས་རེད། ད་བོད་ཀྱི་ཆབ་སྲིད་སྐྱོང་ཡ་ཡིན་ན་བོད་ཀྱི་གནས་ཚུལ་དེ་ཚང་མ་ཤེས་དགོས་རེད། བོད་ཀྱི་གནས་ཚུལ་ཚང་མ་ཤེས་དགོས་རེད། ཨ་ནི་རྒྱ་མི་གིས་བོད་ག་འདྲས་ཟེར་བའི་དེའི་གནས་ཚུལ་ཚང་མ་ཤེས་དགོས་རེད། ཨ་ནི་ང་ཚོ་བོད་པ་དེ་བོད་དེ་ས་ཆ་ག་འདྲས་ཅིག་ནས་ཤོར་མེད་དེ་ཚོ་ཚང་མ་ཤེས་དགོས་རེད་རེད་བ། དེ་ཙམ་མ་རེད། བོད་ཀྱི་ཆབ་སྲིད་ཤེས་ཡ་ལ་ཨ་ནི་བོད་ཀྱི་སློབ་སྦྱོང་རྒྱལ་རབས་ཀྱི་སློབ་སྦྱོང་དེ་བྱེད་དགོས་གལ་ཆེན་པོ་རེད། དེ་ཙམ་མ་ནས་དེ་གལ་ཆེན་པོ་དཔེ་མཐོང་གི་འདུག་རེད་བ། དྲང་པོ་བཤད་ན་འདི་མེད་ན་རྒྱལ་རབས་ལོ་རྒྱུས་ཡག་པོ་ཤེས་ཀྱི་མེད་ན་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ན་ཡང་བརྡབ་གསིག་ཐེབས་ཡ་དང་རྙོག་དྲ་དང་དེ་འདྲ་མང་པོ་ཆགས་ཀྱི་འདུག་བ། ང་ཚོ་ད་མང་པོ་མཐོང་ཡོད་རེད་བ། དེ་ཡིན་ཙམ་པ་ནས་ང་ཚོ་དང་པོ་དེ་ཨ་ནི་མི་སུ་འདྲ་ཅིག་སྲིད་སྐྱོང་བཞེངས་ཀྱི་ཡོད་ན་ཨ་ནི་ཆབ་སྲིད་མཁས་པ་ཞིག་དགོས་ཡ་གལ་ཆེན་པོ་རེད། དེ་ཅིག་ཞུ་འདོད་བྱུང་ཟེར་བ། གཉིས་པ་དེ་ལ་ཨ་ནི་མི་ག་འདྲས་ཅིག་དགོས་ཟེར་ན་མི་དཔེ་འདི་དགོས་འདུག་མི་ཅིག་ག་ལོག་རེད་ད་མི་ཅིག་ག་ལོག་རེད་ད་མི་དཔེ་ཁོག་པ་ཆེན་པོ། མི་དཔེ་ཁོག་པ་ཆེན་པོ་དེ་དཔེ་གལ་ཆེན་པོ་རེད་ཤག་སྐད་ཆ་གཅིག་གི་ད་མི་མང་གིས་དེ་འདྲས་ཅིག་དྲི་བ་ཅིག་བཀོད་དེ་སྲིད་སྐྱོང་ལ་ཡ་གཅིག་ཤོད་དང་ལམ་སང་མར་མེ་འབར་དེ་ངས་དེ་འདྲས་ཡིན་ན་དེ་དངོས་གནས་ང་ཚོས་ད་སྲིད་སྐྱོང་གི་ལས་ཀ་སྒྲུབ་ཐུབ་མཁན་མི་ཅིག་རེད་མི་འདུག་དེ་ང་ཚོ་ཆོལ་ཁ་གསུམ་གྱི་ཡ་ཁྲིད་ཐུབ་མཁན་དེ་མ་རེད། དེ་ཙམ་མ་ང་ཚོ་མི་ཁོག་པ་ཆེན་པོ་དགོས་འདུག་སྔོན་མ་ད་ལྟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ཁོ་རང་གི་བཀའ་མོལ་གསུངས་སྟངས་ང་དཔེ་རྣ་བར་འགྲོ་གི་ཁོ་རང་གི་བཀའ་མོལ་གསུངས་ཏེ་དྲི་བ་དེ་འདྲ་མི་ནག་པོ་དེ་འདྲ་ཁོང་ཁྲོ་ཟ་ནས་སྡུག་ཅག་དེ་འདྲ་དྲི་བ་རྡོག་རྡོག་དེ་འདྲས་བཀོད་ཀྱི་ཟེར་མཁན་དེ་འདྲས་འདི་ཚོ་ལ་ཡང་ནི་སྐད་ཆ་ཕར་ལན་འདེབས་རྒྱག་དུས་དཔེ་སྙིང་རྗེ་མོ་གད་མོ་འཚེར་འཚེར་འཇོག་གི་ཐོག་ནས་ཆབ་སྲིད་ལ་ནང་དེ་འདྲས་དགོས་ནས་གད་མོ་འཚེར་འཚེར་འཇོག་གི་ཐོག་ནས་རྡོག་རྡོག་རེད་མི་འདུག་ལེབ་ལེབ་རེད་འདུག་ཟེར་ཡ་འདྲ་བོ་ལན་འདེབས་དེ་འདྲས་འདྲ་བོ་འདི་རྩེད་མོ་རེད་བ། མཉམ་དུ་ལ་འཇོག་རེད་བ། ཚུར་ལ་ནག་པོ་ལབ་དེ་ཕར་ལ་ལན་འདེབས་དེ་ཡག་པོ་ཞུ་དེ་འདྲས་སྐྱོན་གི་འདུག་དེ་འདྲས་འདྲ་བོ་མི་ཁོག་པ་ཆེན་པོ་གད་མོ་འཚེར་འཚེར་དེ་འདྲས་ཨ་ནི་མི་ཚང་མ་བལྟ་གི་ཡོད་རེད། འཛམ་བུ་གླིང་ལྟ་གི་ཡོད་རེད་བ། མི་དེ་སྐད་ཆ་བཤད་སྟངས་སྤྱོད་པ་དང་ལམ་སང་མི་དེ་བཟོ་ལྟ་ཁོ་རང་དང་པོ་སྐད་ཆ་བཤད་ན་ཚུར་སྐད་ཆ་བཤད་ཕར་ལན་འདེབས་ལམ་སང་དེ་འདྲས་རྒྱག་མཁན་དུ་མི་ཁོ་རང་དང་པོ་ནས་ཅིག་གི་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་གི་ད་སྲིད་སྐྱོང་ཁྲིད་ཐུབ་ཡ་གི་ནུས་པ་དེ་དེ་འདྲས་ཡོད་མ་རེད། དེ་ཡིན་ཙང་དེ་འདྲས་མི་ཁོག་པ་ཆེན་པོ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་མི་ཡ་རབས་སྤྱོད་བཟང་། མི་ཡག་པོ། མི་བཟང་པོ། དེ་ཚོ་དཔེ་གལ་ཆེན་པོ་འདུག་ཚང་མ་ཚང་དགོས་ཡ་གལ་ཆེན་པོ་རེད་རེད་བ། ཆ་རྐྱེན་དེ་ཚོ་ནང་ཚང་མ་ཚང་དགོས་ཡ་གལ་ཆེན་པོ་རེད། ཨ་ནི་གཅིག་གི་ད་ཕྱི་རྒྱལ་ཁག་ཏུ་བ་ལ་ཡ་སོ་སོ་གི་ད་གཞུང་འབྲེལ་ཐོག་ནས་ཡ་གཅིག་ག་བ་ཕེབས་སོང་ན་མི་དཔེ་གཟི་བརྗིད་ཆེན་པོ་དུག་ལོག་གཙང་མ་སྙིང་རྗེ་མོ་བཟོ་དགོས་རེད། ཡིན་གཅིག་མིན་གཅིག་མི་དེ་གི་ཕར་ཕྱོགས་ཀྱི་ཚུར་མཐོང་ན་མི་གཟི་བརྗིད་ཆེན་པོ། མི་གི་ཕར་ཕྱོགས་དེ་ཨོ་ཁོ་གཅིག་གི་དཔོན་པོ་ཡིན་ས་རེད་ད། དང་པོ་ནས་མི་གི་དུག་ལོག་བཏགས་སྟངས་དུག་ལོག་གོན་སྟངས་དང་མི་གི་གཅིག་གི་དུག་ལོག་ཆས་གཅིག་གི་ཡ་རབས་སྤྱོད་བཟང་དེ་ཚོ་ཚང་མ་ལྟ་དུས་མི་ཁོ་རང་ཁོ་གཅིག་ཡིན་ས་རེད་ད་ཟེར་མི་ངོ་མ་ཤེས་མཁན་དེ་རེད་ཕར་ཚུར་མཐོང་འོང་དུས་ཁོ་རང་ཨོ་དེ་ཁོ་དཔོན་པོ་ཡིན་ས་རེད་བསམ་ཡ་དེ་འདྲའི་གི་གཟི་བརྗིད་དེ་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། ཨ་ནི་གཅིག་གི་ད་ཕྱི་རྒྱལ་ཁག་ཏུ་བ་ལ་མི་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་སྐད་ཆ་བཤད་སྟངས་དེ་ཚོ་དཔེ་གཅིག་གི་ཡ་རབས་སྤྱོད་བཟང་། ཨ་ནི་སྐད་ཆ་བཤད་དུས་ཙམ་པ་ནས་དཔེ་ཨིན་ཇིའི་དུས་ཙམ་པས་དཔེ་དངོས་གནས་ཁོ་ར་ང་ཚོ་བོད་པའི་གི་སྲིད་སྐྱོང་རེད་ད་ཟེར་གྱི་མི་ང་ཚོ་གི་མི་མང་གི་ལྟད་མོ་ལྟ་དུས་ཙམ་པ་ནས་ཡ་གཅིག་གི་སྲིད་སྐྱོང་བཀའ་མོལ་གསུང་དུས་ཙམ་པ་ནས་གཟི་བརྗིད་ལྡན་པ་ད་འདི་དངོས་གནས་ཁོ་ར་དེ་འདྲས་ཅིག་ང་ཚོ་མི་དགོས་ཡ་དེ་གལ་ཆེན་པོ་རེད་ཤག་དང་པོ་དེ་ལ་འདི་ཀོ་ལི་ཕི་ཀེ་ཤན་དང་པོ་ཁོ་རང་གི་སྲིད་སྐྱོང་གི་ཆ་རྐྱེན་དེ་ཚོ་ཡོད་ན་ཡག་པོ་ཡོད་རེད་བསམ་གི་འདུག་ར། འོ་འདི་ཅིག་ཞུ་འདོད་བྱུང་སོང་དང་པོ་དེ་ལ། ད་གཉིས་པ་དེ་ལ་ཡ་ཨ་ནི། ད་སྲིད་སྐྱོང་། ད་ང་ཚོ་ད་ལྟ་སྲིད་སྐྱོང་ད་ལྟ་ཀེན་ཌི་ཌེ་ཊི་སུ་ཟེར་མིན་ངས་ད་ལྟ་ཧ་གོ་མི་འདུག་ར། ཨ་ནི་གཅིག་གི་ད་གཅིག་གི་ད་ལན་དེ་ངེད་ཀྱི་སྲིད་སྐྱོང་ད་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་གནང་རེད་ར། ལོ་5་མ་ཟིན་གནང་རེད་ར། ཨ་ནི་ཁོ་རང་གི་ཐོག་ནས་ཧུར་ཐག་འབད་ཐག་གནང་ཡོད་རེད། ངས་དྲང་པོ་བཤད་དེ་ངས་ཞུ་མི་དགོས་རེད། ཧུར་ཐག་འབད་ཐག་གནང་ཡོད་རེད་རོ། ཡིན་ནའི་ད་མི་མང་ལ་ཡ་གཅིག་གིས་སོ་སོ་ཡ་གི་འདོད་པ་ཚིམ་པ་ཅིག་ད་བྱུང་ཡོད་མ་རེད་རོ། ང་རང་འདྲ་བྱས་ན་དངོས་གནས་འདོད་པ་ཚིམ་པ་ཞིག་གས་མཐོང་མ་སོང་རོ། དེ་ཙམ་པ་ནས་ཨ་ནི་ཁྱེད་རྣམ་པ་ད་ལྟ་གཅིག་གིས་ད་གཅིག་གིས་སྲིད་སྐྱོང་ལ་གཅིག་གིས་དེ་འདྲའི་ངས་སྐད་ཆ་བཤད་དུས་མི་མང་པོ་ཅིག་ཡང་འདོད་པ་བཟུང་གི་མ་རེད། དེ་ལ་ངས་དགོངས་དག་ཞུ་ཡས་ཡིན་རོ། ང་རང་འདྲ་བྱས་ན་དངོས་གནས་དྲང་པོ་བཤད་ད་ཨ་ནི་གཅིག་གིས་ཕྱོགས་སུ་གཅིག་ལ་ཕྱོགས་ཞེན་བྱེད་ཀྱི་མེད་རོ། ཨ་ནི་གཅིག་གིས་གང་ལྟར་གཅིག་གིས་སྲིད་སྐྱོང་གཅིག་གིས་ད་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་རོ། དྲང་པོ་བཤད་ད་ད་2025སླེབས་ཚར་རེད་རོ། 2026སླེབས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཚར་རེད་རོ། དེ་ཙམ་པ་ནས་ད་དགུང་ལོ་བགྲེས་པོ་རེད་རོ། ད་ང་ཚོ་སྲིད་སྐྱོང་ཡིན་གཅིག་མིན་གཅིག་སྲིད་སྐྱོང་ཡག་པོ་ཅིག་སླེབས་དགོས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་གཅིག་གིས་ད་ད་ལྟ་གཅིག་གིས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་གནང་ནས་ད་ལོ་5ནང་ལོགས་ལ་ཡ་ངེད་ཀྱིས་ད་ག་ཚར་འཐུས་ཤོར་འགྲོ་རྒྱུ་ཁ་ཤས་ཁ་ཤས་ཅིག་ང་ཞུས་ན་བསམ་ཟེར་བ། དེ་ཚོ་ཡང་གཅིག་གིས་ག་ལབ་དགོས་རེད། ད་ང་རང་གིས་དེ་འདྲས་ཀྱི་ད་སོ་སོའི་སེམས་པ་ལ་དེ་འདྲས་ཅིག་མཐོང་ཆོག་ཅིག་རེད་བ། ཨ་ཙི་དེ་འདྲས་ཅིག་བྱས་དེ་རེད་མ་སོང་དེ་རེད་མ་སོང་ཟེར་ཅིག་རེད་བ། དེ་འདྲས་ཅིག་ཁ་ཤས་ཅིག་ང་རང་བསམ་ཚུལ་ཅིག་ཡོད་རེད་བ། དེ་ཚོ་ཅིག་ངས་ཞུས་ན་བསམ་ཟེར་ཡང་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡང་གནང་གནང་དང་དེ་འདྲས་གལ་མེད་ད། དྲང་པོ་བཤད་རེད་བ། ང་ཚོ་བློ་འཚབ་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་ཅིག་གིས་ཡང་ཁ་ཤས་ཀྱིས་ང་དེ་འདྲས་ཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་གི་ཕྱོགས་རེད་ཟེར་ཡ་འདྲ་བོ་དེ་འདྲས་བཤད་མཁན་མང་པོ་འདུག་ག་རེ་ཟེར་ན་སོ་སོ་ལྟ་བ་མ་མཐུན་ན་ཨ་ནི་དཔེ་ལམ་སང་མི་དེ་སྡུག་ཅག་བཟོ་ཡ་གི་འབད་རྩོལ་བྱེད་མཁན། ད་སྤྱིར་བཏང་ང་ཚོ་དེ་བོད་མི་སྤྱིར་བཏང་ང་ཚོ་ད་ཆོལ་ཁ་གསུམ་ནང་ན་ད་དབུས་གཙང་མང་ཤོས་རེད་བ། དེ་ཙམ་པ་ནས་དབུས་གཙང་ནང་ལོགས་ལ་ཡང་དངོས་གནས་ཀྱི་ལས་རྒྱུ་འབྲས་སྲུང་ནས་མི་མང་ཚོ་ལས་རྒྱུ་འབྲས་སྲུང་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཚོ་ཉན་ནས་ཨ་ནི་ཅིག་གིས་ག་རེ་ཡིན་ན་ཅིག་ད་ཅིག་གིས་སྲིད་སྐྱོང་ཅིག་བདམས་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་ཐོག་ནས་ལས་རྒྱུ་འབྲས་སྲུང་བའི་ཐོག་ནས་དེ་འདྲས་ཅིག་ཐོག་ནས་ཨ་ནི་ཅིག་གིས་ག་རེ་ལབ་དགོས་རེད། ད་དེ་རྒྱབ་སྐྱོར་གནང་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་སོ་སོའི་གི་ལུང་ཚན་གྱི་ཕྱོགས་ལྷུང་ཐོག་ནས་ཅིག་གིས་དེ་འདྲས་བྱས་ཏེ་ཧ་ལས་པའི་གི་ང་ཚོ་ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་མ་ཐུབ་པའི་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་མ་ནི་དབུས་གཙང་ཚོ་པའི་མི་འབོར་མང་ཤོས་ཡོད་དུས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་རེད་བ། ཨ་ནི་གཅིག་གིས་དང་པོ་དེར་ངས་འདི་ཅིག་མཉམ་དུ་ཞུ་ན་བསམ་སོང་། ཨ་ནི་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་རེད་བ། དྲང་པོ་བཤད་ད་ང་ལ་ཉི་མ་གཅིག་སྡུག་ཅག་བྱེད་མ་མྱོང་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་རེད་བ། དྲང་པོ་བཤད་སྲིད་སྐྱོང་སྤེན་པ་ཚེ་རིང་ང་གཉིས་སྐད་ཆ་བཤད་མ་མྱོང་ཟེར་ན་ད་ཁ་སང་སྔོན་མ་ང་ཚོ་དྲི་བ་དྲིས་ལན་ག་དེ་དུས་ང་ཚོ་མཇལ་སོང་། དེ་དུས་ངས་དྲི་བ་བཀོད་རེད་བ། དེ་གཅིག་མ་གཏོགས་གཞན་སྲིད་སྐྱོང་སྤེན་པ་ཚེ་རིང་ཉི་མ་གཅིག་ང་ལ་སྡུག་ཅག་བྱེད་མ་མྱོང་། དྲང་པོ་བཤད་རེད་བ། ང་ཁོ་ལ་གནང་གནང་བྱེད་དགོས་དངོས་གནས་ཁོ་རང་མེད་རེད་བ། དེ་ཙམ་པ་ནས་ཨ་ནི་ཡང་སྲིད་སྐྱོང་བློ་བཟང་སེང་གེ་མི་ཁ་ཤས་སྲིད་སྐྱོང་བློ་བཟང་སེང་གེ་ང་ཕྱོགས་ཞེན་རེད་ཟེར་མཁན་དེ་འདྲ་མང་པོ་འདུག་རེད་བ། ང་སྲིད་སྐྱོང་བློ་བཟང་སེང་གེ་ལ་དྲང་པོ་བཤད་རེད་བ། 2011སྲིད་སྐྱོང་བཞག་པའི་སྐབས་དེ་དུས་ནས་ཕྱིན་2016 2021བར་དུ་ལ་དྲང་པོ་བཤད་སྲིད་སྐྱོང་གནང་རེད། བོད་གཞུང་གི་སྲིད་སྐྱོང་རེད་བ། སྲིད་སྐྱོང་གནང་དུས་ཙམ་པ་ནས་ང་ནི་དྲང་པོ་བཤད་རེད་བ། སྲིད་སྐྱོང་ང་གཉིས་ཐེངས་མ་གཅིག་རེ་གཅིག་ཐུག་སོང་། དེ་ག་དུས་ཐུག་སོང་རེད་བ། དེ་ང་ས་གནས་ཀྲོ་རོན་ཀྲོ་བསྡད་ཡོད་སྐབས་དུ་ལ་ང་ཚོ་ད་ལྟ་གོང་ས་མཆོག་མོན་ཊི་རེལ་ལ་ཕེབས་རེད། རྒྱལ་བ་རིན་པོ་ཆེ་རེད་བ། དེ་དུས་ང་ཚོ་མཇལ་ཁ་ཞུ་བར་འགྲོ་ཡིན། དེ་དུས་ཙམ་པ་ནས་རྒྱལ་བ་རིན་པོ་ཆེ་ཡར་མ་ཕེབས་སྔོན་ལ་ཡང་སྲིད་སྐྱོང་གི་བཀའ་སློབ་ཅིག་གནང་སོང་། དེ་དུས་ཙམ་པ་ནས་མཇལ་སོང་མ་གཏོགས་གཞན་གལ་དགོས་ཞིག་མེད། དེ་དུས་ང་པར་ཞིག་རྒྱག་ཡ་རག་སོང་རེད་བ། དེ་མ་གཏོགས་གཞན་གལ་དགོས་ཞིག་མེད། སྲིད་སྐྱོང་བློ་བཟང་སེང་གེ་ལ་2021ནས་སྲིད་སྐྱོང་རྫོགས་ནས་བཟུང་ངས་ཉི་མ་གཅིག་སྲིད་སྐྱོང་བློ་བཟང་སེང་གེ་ཐུག་མ་མྱོང་། སྐད་ཆ་བཤད་མ་མྱོང་། དྲང་པོ་བཤད། སྲིད་སྐྱོང་བློ་བཟང་སེང་གེ་ང་ལ་དགའ་དགོས་ཡ་གལ་དགོས་ཞིག་མེད། ངས་ཀྱི་ཕར་ལ་གལ་དགོས་བྱེད་མ་མྱོང་རེད་བ། སྐད་ཆ་བཤད་མ་མྱོང་། དེ་ཡིན་ཙང་ང་སྲིད་སྐྱོང་བློ་བཟང་སེང་གེ་ལ་ནམ་ཡང་ཕྱོགས་ཞེན་དེ་མེད། དྲང་བདེན་སྒང་ལ་ཕྱོགས་ཞེན་བྱེད་མཁན་ཅིག་ཡིན་མ་གཏོགས་འོ་ཅིག་གི་སོ་སོ་གི་ཕྱོགས་ལྷུང་ལྟར་ང་ཕྱོགས་ཞེན་བྱེད་མཁན་མེད། དེ་ངས་གསལ་བོ་བྱས་ན་ཞུ་ན་བསམས། ང་རང་ལས་རྒྱུ་འབྲས་སྲུང་མཁན་ཅིག་ཡིན། དེ་ཕྱིར་ང་ག་དུས་ནས་ནང་པ་སངས་རྒྱས་པའི་གི་སྟོན་པའི་མདུན་ལ་ཡང་སྐད་ཆ་ཞིག་བཤད་ཐུབ་ཡ་དེ་རྒྱུ་མཚན་གཙོ་བོ་དེ་ཡིན་རེད་བ། ཅིག་ག་འདྲ་ཅིག་དྲང་པོ་ཅིག་བྱེད་ཐུབ་ན་བསམ་ནས་སྐད་ཆ་དེ་ཡིན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ངས་ཉི་མ་གཅིག་ང་ཁོ་རང་ལ་ང་ལ་སྡུག་ཅག་བྱེད་མ་མྱོང་། ངས་ཁོ་ལ་སྡུག་ཅག་བྱེད་དགོས་རྒྱུ་མཚན་མེད་རེད་བ། འོ་ཡ་དེ་ཡང་ངས་ཁོས་ང་ནང་མི་ལ་སྡུག་ཅག་བྱེད་པ་དང་འདྲ་མི་འདྲ་དེ་འདྲ་བྱུང་ན་ངས་གཏིང་ནས་བྱུང་ནས་ཕར་དེ་འདྲ་ཅིག་བྱེད་པ་ཅིག་ཡིན་ན་ཡང་སྐད་ཆ་ལོགས་ཀ་རེད་བ། ངས་ཉི་མ་གཅིག་གི་དྲང་པོ་བཤད་ང་ལ་ཚུར་བྱེད་མ་མྱོང་། ཁོ་རང་གི་ཕྱག་ལས་ཁོ་རང་གི་ཐོག་ནས་ཁོ་རང་ཧུར་ཐག་འབད་ཐག་གནང་གི་ཡོད་རེད་བ། ཡིན་ནའི་ང་རང་གི་མཐོང་ཕྱོགས་དེ་ཡང་ཅིག་ང་རང་མ་འགྲིག་པ་དེ་འདྲ་མཐོང་གི་འདུག་རེད་བ། དེ་ཡིན་ཙང་མ་ནི་ང་རང་སེམས་པ་མ་བཟོད་ནས་ནི་ང་རང་གི་དེ་འདྲ་སྐད་ཆ་དེ་འདྲ་བཤད་ཡ་ཆགས་ཀྱི་འདུག་རེད་བ། དེ་ཡིན་ཙང་མ་ནི་དེ་འདྲ་ཡིན། གཞན་མ་གཏོགས་ཅིག་གིས་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ཞེ་པོ་གནང་ན་ད་ལྟ་གཅིག་འདུག་བ། ག་རེ། ད་ལྟ་བསོད་ནམས་རྡོ་རྗེ་འདྲ་བོ་བྱས་ན་ང་ཉམས་པ་སླར་གསོ་རེད་རྐྱང་རྐྱང་ལབ་བསྡད་འདུག་ད་ཁོས་ཉམས་པ་སླར་གསོ་རེད། ཉམས་པ་སླར་གསོ་རེད། ང་ཉམས་པ་སླར་གསོ་ལབ་ཡ་ན་ངས་ཉི་མ་གཅིག་ང་དེ་འདྲ་མཉམ་ཞུགས་བྱེད་མཁན་མེད་རེད་བ། སྐད་ཆ་བཤད་ཀྱི་མེད། ང་རང་ང་རང་བསམ་ཚུལ་ང་རང་ང་རང་བཤད་ཀྱི་ཡོད་རེད་བ། ང་རང་འདོད་པ་མ་སོང་ངས་འདོད་པ་མ་སོང་བ་དེ་བཤད་ཀྱི་ཡོད། དེ་ཁྱེད་རང་འདྲ་བོ་བྱེད་ཀྱི་མེད། ཁྱེད་རང་དངོས་གནས་ཀྱི་དར་ནག་ཕྱོགས་བྱས་ནས་ཕྱོགས་ཞེན་ཐོག་ནས་ཨ་ནི་ཉམས་པ་སླར་གསོ་ཁ་གཏད་རྐྱང་རྐྱང་བཀྱག་བསྡད་ཀྱི་འདུག་བ། དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་འཁྲུག་འགྲོ་གི་རེད། སྤྱི་ཚོགས་སྡུག་ཅག་ཆགས་ཡ་དེ་དེ་ནས་ཆགས་ཀྱི་རེད། དེ་བསམ་པ་ནས་ང་ཚོ་སུ་འདྲ་བྱས་ན་སོ་སོའི་ཐོག་ནས་གཅིག་གི་ལྷག་བསམ་རྣམ་དག་བྱུང་ན་བློ་གཟུར་ནས་སྐད་ཆ་བཤད་སོང་ན་སྐད་ཆ་དཀྱིལ་ལ་བསྡད་ཀྱི་རེད་མ་གཏོགས། ཁྱོད་རང་ཕྱོགས་གཅིག་ལ་ལྷུང་ཚར་རེད། ཁྱོད་ཕྱོགས་གཅིག་ལ་ལྷུང་ཚར་དུས་ཙམ་པ་ནས་ཨ་ནི་ཁྱོད་རང་ཕྱོགས་ཞེན་ལ་འགྲོ་གི་རེད། ཁྱོད་རང་གི་ཕྱོགས་ཞེན་དེ་གི་ནོར་འགྲོ་གི་རེད། ད་བླ་མ་དཀོན་མཆོག་ཅིག་ཡིན་ན་དྲང་བདེན་ཡིན་ན་བློ་གཟུར་བསྡད་ནས་དཀྱིལ་ལ་བསྡད་ནས་སྐད་ཆ་བཤད་ན་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་དེ་ནས་ཅིག་གི་ད་སྲིད་སྐྱོང་ད་ང་བློ་མ་བབ་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་གནང་རྒྱུ་འདི་ག་ལ་ངས་ཁ་ཤས་ཤིག་ཞུས་ན་བསམ་སོང་། དང་པོ་འདི་ཅིག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་གནང་དུས་ཙམ་པ་ནས་བཀའ་ཤག་གོང་མའི་གི་ཕྱག་ལས་ལྷག་ཡོད་པ་ཅིག་ཡོད་རེད་བ། དེ་ཚོ་ཨ་ནི་མུ་མཐུད་ནས་ཕྱག་ལས་མ་གནང་བ་དེ་ངས་བློ་ཕམ་བྱུང་སོང་། བློ་ཕམ་མཐོང་སོང་རེད་བ། དེ་སྲིད་སྐྱོང་བློ་བཟང་སྤེན་པ་ཚེ་རིང་ལགས་ག་རེ་གསུངས་ཟེར་ན། ད་ལྟ་ང་ཚོའི་གི་ཅིག་གི་དཔལ་འབྱོར་ཞབས་ཞུ་ཁང་གི་ཕྱག་ལས་དེ་གནང་རྒྱུ་དེ་ལ་ཡང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཅིག་གི་ཕྱག་ལས་དེ་མུ་མཐུད་མ་གནང་བ་བྱས། ཨ་ནི་དེ་ལ་དོགས་པ་དང་ཐེ་ཚོམ་དང་དེ་འདྲའི་ཅིག་བཀའ་མོལ་ཅིག་གསུངས་ནས། གང་ལྟར་དེ་ཨ་ནི་ཅིག་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་ཟུར་པས་ཨ་ནི་ཁོ་རང་གིས་དེ་ལ་ཡང་ཨ་ནི་ཕྱག་ལས་དེ་ལས་འགུལ་སྤེལ་ནས། གང་ལྟར་དེ་ལ་ཡང་མ་རྩ་འདྲ་བོ་ད་སྒོར་མོ་འབུམ་450་དེ་འདྲའི་འགྲོ་སོང་བཏང་ཚར་རྒྱུ་ཅིག་གི་ལས་འགུལ་ལྷག་མ་བྱས་རོགས་ལྷག་ད་ལས་ཀ་མུ་མཐུད་ནས་འགྲོ་མ་ཐུབ་པ། ག་རེ་ཟེར་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱག་ལས་དེ་དུས་2021་ལ་ད་ཁོ་རང་སྲིད་སྐྱོང་གི་དུས་ཚོད་རྫོགས་འོང་དུས། ཨ་ནི་དེ་ཕྱག་ལས་ལྷག་རྒྱུ་དེ་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་བྱས་ན་མུ་མཐུད་ནས་ཕྱག་ལས་གནང་དགོས་རེད། ད་སོ་སོའི་གི་ཐོག་ནས་དེ་འདྲ་ཅིག་གནང་ཐུབ་ན་ཨ་ནི་བཀའ་ཤག་གོང་མས་བྱས་ན་མ་ཅིག་གི་འགྲོ་སྟངས་ཅིག་ཡ་རབས་སྤྱོད་བཟང་དང་ཚང་མ་མཐུན་པ་ཞིག་ཆགས་ཀྱི་འདུག་བ། དེ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཉི་མ་བཀའ་མོལ་དེ་འདྲ་གསུངས་ཡོད་རེད་རོ། ཨ་ནི་བཀའ་ཤག་གོང་མའི་ཨ་ནི་ཅིག་གི་ད་བཀའ་བློན་ཟུར་པ་ཨ་ནི་ཟམ་གདོང་རིན་པོ་ཆེ་ལགས་ཨ་ནི་ཁོ་རང་གིས་ཕྱག་ལས་གནང་རྒྱུ་དེ་ཨ་ནི་ག་རེ་ལྷག་ཡོད་ན་དེ་ཁོ་རང་གིས་མུ་མཐུད་ནས་ཕྱག་ལས་གནང་གི་ཡིན་ཟེར་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་གསུངས་ཡོད་རེད། དེ་དཔེ་ཡག་པོ་རེད། ཡ་རབས་སྤྱོད་བཟང་མཐུན་པ་རེད་བ། ཨ་ནི་ཡིན་ནའི་གང་ལྟར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲ་གནང་ཡོད་མ་རེད། ཨ་ནི་ད་བཀའ་ཤག་གོང་མའི་གི་ཕྱག་ལས་ལྷག་རྒྱུ་དེ་ལ་ད་དུང་དོགས་པ་འདུག་དེ་ལ་གཡང་མཐོང་གི་འདུག་ཟེར་ཡ་འདྲ་བོ་དང་། རྣམ་རྟོག་སྒྲོ་བཏགས་ནས་འདྲ་མི་འདྲ་འདི་འདྲ་གསུངས་ཡོད་རེད། དེ་ཚོ་ཨ་ནི་ཧ་ལས་པའི་བློ་ཕམ་རེད། དྲང་པོ་བཤད་རེད་བ། ག་རེ་ཟེར་ན། ད་ང་ཚོ་དཔལ་འབྱོར་ཞབས་ཞུ་ཁང་ལབ་ན་ད་ཨིན་ཇི་སྐད་ལ་མ་སོང་ན་ད་བེང་འདྲ་བོ་བྱེད་ས་རེད་བ། དངུལ་བཞག་ས་ཟེར་རེད་བ། དངུལ་བཞག་ས་དེ་ད་དངུལ་བཞག་ས་དེ་ངས་རྫུན་མ་མེད། ད་ང་ཚོ་ཁེ་ན་ཌ་ནང་ལ་ཡང་བེང་མང་པོ་ཡོད་རེད་བ། ཁེ་ན་ཌ་བེང་ལོ་རྟག་པར་རེ་ཕྱིར་ད། སྔོན་མ་ཀོ་བིད་ཡིན་ན་རུང་གང་ལྟར་ཀོ་བིད་ཆགས་ནས་མི་ཚང་མ་མར་ཐོན་ཡ་མེད། ཡར་འཛུལ་ས་མེད། དེ་འདྲའི་བྱས་དུས་ཚོད་དེ་ལ་ཨ་ནི་བེང་གི་པྲོ་ཕིཊ་དེ་བི་ལིཡན་རེད། བི་ལིཡན་5་6་བི་ལིཡན་5་6་དེ་འདྲ་རྐྱང་རྐྱང་རེད། ལོ་རྟག་པར་ད་དེ་བི་ལིཡན་5་6་པྲོ་ཕིཊ་ཡོད་རེད། ད་བེང་གི་པྲོ་ཕིཊ་དེ་ག་ཟེར་ན་མི་གི་པེ་ཤ་ཡར་བླུགས་ནས་ཁོང་ཚོས་སྐྱེད་ཀ་ལེན་གྱི་ཡོད་རེད། པེ་ཤ་མི་བེང་ཙམ་པེ་ཤ་གཡར་ནས་སྐྱེད་ཀ་ལེན་གྱི་ཡོད་རེད། པེ་ཤ་གཉིས་ཆ་པེ་ཤ་དཔེ་འགྲོ་གི་ཡོད་མ་རེད། མི་གཅིག་གི་པེ་ཤ་ཡར་བླུགས་རྒྱུ་དེ་མི་དེའི་པེ་ཤ་དེ་མི་གཞན་དག་ཅིག་ལ་གཡར་དགོས་རེད། དེའི་སྐྱེད་ཀ་20%་20་དེ་འདྲ་བརྒྱབ་ནས་མི་ལ་སྐྱེད་ཀ་ལེན་ཚུར་པེ་ཤ་བཟོ་གི་ཡོད་རེད་བ། དེ་ཙང་བེང་ལ་པེ་ཤ་ཡག་ག་ཅིག་ད་བཟོ་ས་ཡོད་མ་རེད། ད་འཛམ་གླིང་ན་དེ་ཨ་ནི་ད་ཅིག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་དེ་ལ་ཅིག་གཡང་འདྲ་བོ་ཞིག་མཐོང་བ་ཞིག་དེ་འདྲ་ཅིག་ཁོ་རང་གིས་དེ་འདྲ་གསུངས་ནས་གང་ལྟར་དེ་ལས་ཀ་དེ་མུ་མཐུད་ནས་ཕྱག་ལས་གནང་ཡོད་མ་རེད། དེ་ང་དཔེ་བློ་ཕམ་ཡོད་ཞུ་ཡས། ཨ་ནི་འདི་ཅིག་གི་ད་འདི་ཕྱག་ལས་གནང་རྒྱུ་དེ་ལ་དངུལ་སྒོར་མོ་འབུམ་450་འགྲོ་སོང་བཏང་སོང་རྒྱུ་དེ་ད་ཁོས་གི་ཆུད་ཟོས་བཏང་ཡ་གི་ཁོ་རང་སྟོབས་དང་ནུས་པ་དེ་ཡོད་དེ་རེད། ད་གང་ལྟར་འདི་ཁོ་རང་གིས་གང་ལྟར་ཅིག་ལས་ཀ་དེ་སྒྲུབ་ཐུབ་ས་མ་རེད་ཟེར་ཁོ་རང་ཐག་ཆོད་པོ་ཅན་གསུངས་རེད། ཨ་ནི་དེ་ཡིན་དུས་ཙམ་པ་ནས་ད་ལྟ་འཛིན་སྐྱོང་གི་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གང་ལྟར་འདི་ལ་ཨུ་ཚུགས་རྒྱག་ནས་2026་བར་དུ་དེ་བཞག་རོགས་བྱེད་ཟེར་ནས་ཁོ་རང་ཚོ་གིས་དེ་འདྲས་ཅིག་གསུངས་ནས་ད་ལྟ་གང་ལྟར་2026་བར་དུ་བཞག་ཡོད་རེད། དེའི་རྒྱུ་མཚན་ག་རེ་ཟེར་ན་2026་རྗེས་ལ་སྲིད་སྐྱོང་གསར་བ་ཅིག་གཞན་དག་ཅིག་ཕེབས་སོང་ན་དེ་མུ་མཐུད་ནས་ཕྱག་ལས་སྒྲུབ་ཐུབ་ཡོད་དོན་དག་ལ་རྐང་བཙུགས་ནས་ཁོ་རང་དེ་མ་ཤེས་ན་འབུམ་450་ཆུ་ནང་འགྲོ་དགོས་རེད། ད་མ་ཟ་འགྲོ་དགོས་འཕྲོ་བརླག་འགྲོ་དགོས་རེད། དེ་ཕངས་པོ་རེད་བ། འབུམ་450་འཕྲོ་བརླག་འགྲོ་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་གང་ལྟར་དེ་ལ་ཕངས་སེམས་ཡོད་མ་རེད། ད་དེ་ཕངས་པོ་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། འདི་ག་བྱས་ན་ཁོ་རང་གིས་ཕྱག་ལས་གནང་བའི་སྐབས་དུ་ཕྱག་ལས་འདོད་པ་མེད་པའི་གི་ཕྱག་ལས་བྱས་ན། སོ་སོ་ལ་མ་མཐུན་པ་ཕྱག་ལས་བྱས་ན་ག་ཚོད་མ་ག་ཚོད་པེ་ཤ་འཕྲོ་བརླག་འགྲོ་ན་ཁོ་རང་འགྱོད་པ་མི་འདུག་ཞུ་ཡ་ཡིན། ཨ་ནི་ཁོ་རང་གི་འདོད་པ་ཅིག་ཡོད་ན། ཁོ་རང་ལ་འདོད་པ་ཅིག་ཡོད་ན་རོ། ཨ་ནི་ཁོ་རང་གི་ད་ལྟ་འདི་ས་གནས་མི་ནི་སོ་ཊ་ནང་ལོགས་ལ་ཡ་ཨ་ནི་ད་ཅིག་གི་ད་ལྟ་བོད་པའི་གཞིས་ཆགས་འདྲ་ད་སློབ་གྲྭ་འདྲ་བོ་ཅིག་དེ་འདྲས་བཙུགས་ཡས་ཀྱི་ཁོ་རང་ཚོ་གི་དགོངས་གཞི་ཅིག་ཡོད་རེད། དེ་ལ་དངུལ་ག་ཚོད་གཡར་ཡོད་རེད་ཟེར་ན་མི་ལི་ཡན་ US ཌོ་ལར་ད་US ཌོ་ལར་4 million dollar 4 million dollar རེད་ད། ད་ལྟ་དཔལ་འབྱོར་ཞབས་ཞུ་ཁང་དེ་ལ་རྒྱ་གར་སྒོར་མོ་འབུམ་སྟོང་ཕྲག་ད་སྟོང་ཕྲག་གཉིས་གསུམ་ཡས་མས་ཅིག་ནང་ལོགས་ལ་གང་ལྟར་དེ་ལས་ཀ་དེ་སྒྲུབ་ཐུབ་ཀྱི་ཡོད་རེད་ད། རེད་བ། ཕྱག་ལས་དེ་སྒྲུབ་ཐུབ་ཀྱི་ཡོད་རེད། དཔལ་འབྱོར་ཞབས་ཞུ་ཁང་ག་ཅིག་ད་ཡིན་ནའི་དེ་ལ་ཁོ་རང་གིས་གཡང་གཏོང་གི་ཡོད་རེད། ད་དངུལ་དེ་ག་བཏང་ན་རྗེས་མ་མང་པོ་དངུལ་དེ་པུ་ར་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་གསུངས་རེད། རེད་བ། དེ་ཁོ་རང་གིས་གསུང་རྒྱུ་རེད་རོ། ད་ཁོ་རང་གི་ལྟ་བ་མཐུན་པ་དང་འདོད་པ་ཡོད་པ་ཅིག་ག་ལ་ཕྱག་ལས་བྱེད་གནང་དུས་ཨ་ནི་མི་ནི་སོ་ཊ་ས་གནས་དེ་ལ་ཡང་ཌོ་ལར་མི་ལི་ཡན་4་ཟེར་དུས་ཙམ་པ་ནས་ཌོ་ལར་སྒོར་མོ་ཌོ་ལར་འབུམ་40་ཐམ་པ་རེད། ཌོ་ལར་འབུམ་40་ཐམ་པ་དེ་ཨ་ནི་རྒྱ་གར་སྒོར་མོ་མར་ཛ་མར་གཅིག་ཕབ་སོང་ན་ཨ་ནི་དེང་སང་གི་ད་ཨ་རིའི་ཌོ་ལར་གཅིག་ལ་ཡང་ཌོ་ལར་90་སླེབས་ཀྱི་ཡོད་རེད་ད། 89 90་དུ་སླེབས་འགྲོ་གི་ཡོད་རེད་ད་ཨེ་ཝ་རེ་ཇི། དེ་90་ཟེར་དུས་ཙམ་པ་ནས་ད་འབུམ་40་ལ་ཨ་ནི་སྟོང་ཕྲག་ སྒོར་མོ་90་ལ་རྩིས་རྒྱག་དུས་ཙམ་པ་ནས་ཚོད་དཔག་བྱེད་དུས་ཙམ་པ་ནས་འབུམ་སྟོང་ཕྲག་30། འབུམ་རེད་ད། འབུམ་3600། ཚོད་དཔག་བྱེད་དུས་ད་དེ་རེད་བ། འབུམ་3600། གང་ལྟར་དེ་ཨ་ནི་ཁོ་རང་གིས་བཏང་ཐུབ་ཡས་ཀྱི་ཨ་ནི་གང་ལྟར་ཅིག་གི་བློ་བཏང་ཡས་ཀྱི་ཐག་གཅོད་བྱས་ཡོད་རེད། རེད་བ། གཡར་ཚར་རེད། ད་དེ་བཏང་ཡས་ཐག་གཅོད་བྱས་ཚར་རེད། འབུམ་3600། ཁོ་རང་གིས་ཨ་ནི་སོ་སོའི་འདོད་མོས་ཡོད་ས་ལ་དབྱངས་བཅད་མ་མཐོང་བ་ཐོག་ནས་གང་ལྟར་དེ་ཐག་གཅོད་བྱས་ནས་ཁོ་རང་གིས་ཐག་གཅོད་གནང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ནས་ཨ་ནི་ཕྱག་ལས་གནང་སྟངས་དེ་ག་འདྲས་ཅིག་རེད་འདུག་དེ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་སོ་སོའི་འདོད་པ་ཡོད་རྒྱུ་ཅིག་ཡིན་ན་གཞུང་གི་པེ་ཤ་ག་རེ་མོ་ག་རེ་ཡིན་ལ་ག་རེ་ཆགས་ན་ཆགས་ལ་བཏང་ཐུབ་མཁན། སོ་སོ་འདོད་པ་མ་སོང་མཁན་ཅིག་ཡིན་ན་ཨ་ནི་དེ་ལ་དབྱངས་གཏོང་ནས་ཨ་ནི་དེ་བཀག་འགོག་བྱས་ནས་གང་ལྟར་དེ་ལས་ཀ་དེ་སྒྲུབ་མ་ཐུབ་དེ་འདྲས་ཀྱི་ཕྱག་ལས་གནང་ཡོད་རེད། དེ་ང་ཚོ་ཚང་མ་མཇལ་ཡོད་རེད། ད་དྲང་པོ་བཤད། དེ་བྱེད་དུས་ང་དེ་ལ་བློ་ཕམ་ཡོད་ཞུ་ཡིན་རེད་བ། དེ་འདྲས་བྱས་རེད་བ། དྲང་པོ་བཤད་ན་བཀའ་ཤག་གོང་མའི་གི་ཕྱག་ལས་མུ་མཐུད་ནས་མ་གནང་དེ་ལ་ཅིག་སོ་སོའི་གི་སོ་སོ་ད་གང་ལྟར་སོ་སོ་གང་ལྟར་གང་ཟག་དེ་གལ་ཆེན་པོ་བརྩིས། ཨ་ནི་སྤྱི་པ་དེ་གལ་ཆེན་པོ་མ་བརྩིས་པའི་ཐོག་ནས་དེ་འདྲས་ཅིག་ལས་ཀ་དེ་འདྲས་ཅིག་སྒྲུབ་དེ་འདྲས་ཅིག་ཆགས་ཀྱི་རེད་ཟེར་དེ་ངས་ཞུ་ཐུབ་རེད་བསམ་གྱི་འདུག་རེད་བ། འདི་ཅིག་ཞུ་འདོད་བྱུང་ཟེར། ཨ་ནི་འདི་ཧ་ལས་པའི་ཨ་ནི་ད་གང་ལྟར་ང་ཚོ་བང་མཛོད་ད་གང་ཐད་སྲིད་སྐྱོང་ཁོ་རང་འདོད་པ་བྱུང་ན་བང་མཛོད་ཆེན་པོ་ག་ཚོད་གཏོར་ན་གཏོར་ཐུབ་མཁན་དེ་འདྲས་རེད་འདུག་ཞུ་ཡས་ཡིན་རེད་བ། དེ་འདྲས་བྱས་ན་རྗེས་མ་མ་འོངས་པ་ང་ཚོ་ག་རེ་ཆགས་ཀྱི་རེད། ཉེན་ཁ་ཆེན་པོ་རེད། ད་དེ་དེ་འདྲས་བྱས་ནས་དེ་བྱས་ནས་བློ་ཕམ་ཡོད། དེ་ཡིན་ཙང་ནས་སེམས་འཚབ་འདུག་ཞུ་ཡས་ཡིན་རེད་བ། དེ། ད་འདི་ནང་བཞིན་བོད་ཀྱི་ཨ་ནི་ཅིག་གི་ད་ད་ལྟ་ཅིག་གི་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ཡང་ག་དུས་ནས་བཀའ་མོལ་ཅིག་གི་སྲིད་སྐྱོང་ད་ལོ་5་མ་ཟིན་ནང་ལོགས་ལ་གྲོས་ཚོགས་ཐེངས་མ་ད་བརྒྱད་དགུ་ཅིག་ཚོགས་ཡོད་རེད་རོ། ད་ཐེངས་མ་བརྒྱད་ཚོགས་ཚར་རེད། ལོ་4་ནང་ཐེངས་མ་གཉིས་གཉིས་ལོ་རེར་ཐེངས་མ་གཉིས་རེ་གཉིས་རེ་ཚོགས་དགོས་རེད། ད་ལོ་4་གྲུབ་ཚར་དུས་ཙམ་པ་ནི་ཐེངས་མ་བརྒྱད་ཚོགས་ཚར་རེད་ད་རེད་བ། ད་ད་ལྟ་སྤྱི་ཟླ་9་པ་བྱས་ལོ་ཐེངས་མ་དགུ་ཚོགས་ཚར་འདུག་བ། ད་ལཱསི་མཐའ་མ་དེ་སྤྱི་ཟླ་3་པ་ནང་རེད་བ། ཐེངས་མ་10་ནང་རེད་བ། དེ་ཙམ་པ་ནི་གང་ལྟར། གྲོས་ཚོགས་ཐེངས་མ་དགུ་དེ་ནང་ལོགས་ལ་ཡང་ཉི་མ་གཅིག་ཨ་ནི་ད་བཀྲ་ཤིས་ལོ་ལེགས་བྱས་ནས་ཨ་ནི་གྲོས་ཚོགས་ཉི་མ་10་དེ་གཙང་མ་བྱས་གྲུབ་ཐུབ་པ་ཉི་མ་གཅིག་བྱུང་མ་སོང་། དེ་དཔེ་བློ་ཕམ་རེད་ཞུ་ཡ་ཡིན་རེད་བ། དེ་ག་ཅི་ན་ན་གྲོས་ཚོགས་ནང་ག་དུས་ཡིན་ནས་ཨ་ནི་གཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་ད་གཅིག་གི་སྤྱི་འཐུས་རྣམ་པ་ཚོ་མཉམ་དུ་ལ་ཡ་གཅིག་གི་གང་ལྟར། གཅིག་གི་བགྲོ་གླེང་གནང་བའི་སྐབས་དུ་གང་ལྟར་ཟང་ངེ་ཟིང་ངེ་ཞེ་པོ་བྱུང་བསྡད་རེད། ད་ཟང་ངེ་ཟིང་ངེ་དཔེ་མང་པོ་བྱུང་རེད། དྲང་པོ་བཤད་ན་ད་འདི་ཚང་མས་མཇལ་ཡོད་རེད་རེད་བ། ཉི་མ་གཅིག་ད་ང་ཚོ་ད་ལོ་གྲོས་ཚོགས་ཉི་མ་གཅིག་ད་ཉི་མ་གཅིག་ཨ་ནི་ད་ལོ་ལོ་གི་གྲོས་ཚོགས་འདི་སྤྱི་ཟླ་3་པའི་སྐབས་ཅིག་དེ་ང་ཚོ་དཔེ་ཡག་པོ་བྱུང་སོང་དེ་འདྲ་ཟེར་ཡ་དེ་རེད། དཔེ་བྱུང་མ་དཀའ་ལས་ཁག་པོ་བྱུང་སོང་རེད་བ། དྲང་པོ་ད་དཔེ་དཀའ་ངལ་ཆེན་པོ་བྱུང་སོང་། འདི་ང་ཚོ་ཚང་མ་མཇལ་ཡོད་རེད་བ། དེ་ནང་བཞིན་བས་དེ་ནི་ང་ཚོ་ད་བཀའ་བློན། བཀའ་བློན་ད་ལྟ་ང་ཚོས་ད་ཕངས་པོ་བྱས་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀའ་བློན་གསུམ་མ་གཏོགས་བསྐོ་ཐུབ་ཡོད་མ་རེད། བཀའ་བློན་བཞི་བསྐོས་ཡོད་མ་རེད། བཀའ་བློན་བཞི་བསྐོས་ཡོད་ཁོ་རང་ལ་གོ་སྐབས་པོ་ར་ཡོད་རེད། ཁོ་རང་སོ་སོའི་གི་ཨ་ནི་གཅིག་གི་ད་གྲོས་ཚོགས་ནང་ལོགས་ལ་ཡ་བཀའ་བློན་གཅིག་གི་ཨ་ནི་གཅིག་གི་སྤྱི་འཐུས་རྣམ་པ་ཚང་མས་གི་ཨ་ནི་མོས་མཐུན་མེད་པའི་ཐོག་ནས་ཁོ་རང་ཨ་ནི་བཀའ་བློན་བསྐོ་ཐུབ་ཡ་མི་འདུག་ཟེར་ནས་གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་གི་དེ་གནང་འོང་དུས་ཨ་ནི་ཁོ་རང་གི་སེམས་པ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོང་ཁྲོ་གི་རྒྱུ་ལ་བརྟེན་ནས་ཨ་ནི་ཁོ་རང་གིས་གང་ལྟར་དེའི་རྗེས་ལ་ཨ་ནི་ཁོ་རང་བཀའ་བློན་གཞན་དག་བསྐོ་ད་ལྟ་བསྐོ་གི་མེད་ཟེར་ཁོ་རང་རང་གིས་ཐག་ཆོད་རང་རེད། ཁོ་རང་རང་གིས་ཐག་ཆོད་རེད། ཨ་ནི་བཀའ་བློན་གསུམ། ད་ཁོ་རང་གི་བཀའ་བློན་བཞི་ཁོ་རང་གིས་འགན་འཁྱེར། ཨ་ནི་དེ་འདྲའི་ཅིག་ཕྱག་ལས་གནང་འོང་དུས་ད་ཨ་ལས་འཐུས་ཤོར་དཔེ་མང་པོ་འགྲོ་རེད་ད། ད་འཐུས་ཤོར་མང་པོ་འགྲོ་ད་ཁོས་ཁོ་རང་གིས་གསུངས་ཡོད་རེད་བསམ། སྲིད་སྐྱོང་སྤེན་པ་ཚེ་དངོས་གནས་ཁོ་རང་རང་གིས་གསུངས་ཡོད་རེད་ད། ངེད་ཀྱིས་ད་ཅིག་གི་འཐུས་ཤོར་བྱས་འགྲོ་མེད་གསུང་གི་ཡོད་རེད་ད་རེད་བ། རེད་བ། འདི་གསལ་པོ་བྱས་ད་ལྟ་བྱས་ཡོད་རེད་བ། འཐུས་ཤོར་བརྒྱ་ཆ་100་ནས་100་འགྲོ་གི་རེད་ད། གང་ཡིན་ཟེར་ན་བཀའ་བློན་རེད་བ། འཛིན་སྐྱོང་རེ་རེ་གི་བཀའ་བློན་རེ་རེ་འཐུས་ཤོར་ག་ཚོད་འགྲོ་གི་འདུག་འགྲོ་གི་རེད་བ། འགྲོ་ཐག་ཆོད་འགྲོ་གི་རེད་ད། དེ་ང་ཚོ་ཚང་མ་གིས་མཁྱེན་དགོས་ཡ་རེད་བ། གལ་ཆེན་པོ་རེད་བ། དེ་ཡིན་ཙང་མ་ནས་ཨ་ནི་ཅིག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་བཀའ་བློན་ད་ཆོས་ལྡན་བཀའ་བློན་རེད་བ། ཨ་ནི་ད་ང་ཚོ་དེ་ལ་ཡ་ད་ལྟ་བསྐོ་བཞག་བྱེད་ཆོག་དེ་བདེ་སྲུང་བཀའ་བློན། ཤེས་རིག་བཀའ་བློན། ཨ་ནི་ཕྱི་དྲིལ་བཀའ་བློན་གསུམ་རེད་བ། གཞན་དག་ནང་སྲིད་བཀའ་བློན་དང་ཨ་ནི་ཅིག་གི་ཆོས་ལྡན་བཀའ་བློན། འཕྲོད་བསྟེན་བཀའ་བློན། ཨ་ནི་ག་རེ་ད་ད་འདོད་གསུམ། ད་དེ་འདྲ་འདྲ་བོ་བྱས་ན་ང་ཞེ་དྲག་ཤེས་ཀྱི་མེད་རེད་བ། ང་རང་བསམ་ཚུལ་དེ་ཞུ་གི་ཡོད་རེད་བ། དེ་ཙམ་པ་ནས་ད་དེ་འདྲའི་ཨ་ནི་བཀའ་བློན་ཚང་མ་བསྐོ་བཞག་བྱེད་མ་ཐུབ། དེ་དཔལ་འབྱོར་བཀའ་བློན་ཞིག་འདུག་བ། དེ་ཚོ་ད་ཕྱག་ལས་དེ་ཚང་མ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་འགན་འཁྱེར་དགོས་རེད་བ། བཞི། ད་བཞི་འགན་འཁྱེར་ཚར་དུས་ཙམ་པ་ནས་ད་བཀའ་བློན་རེ་རེ་གི་ཨ་ནི་ཚན་པ་རེ་ནང་ལ་ཡ་ད་གྲོས་ཚོགས་ནང་ལ་བགྲོ་གླེང་གནང་བའི་སྐབས་དུ་ད་དྲི་བ་བཀོད་ཀྱི་རེད་བ། དྲི་བ་བཀོད་ཀྱི་རེད་བ། དྲི་བ་བཀོད་དུས་ཙམ་པ་ནས་ཨ་ནི་བཀའ་བློན་གཅིག་གིས་ད་དྲི་བ་མང་པོ་བཀོད་ཡོང་དུས་ཨ་ནི་ཁོ་རང་ལན་འདེབས་རྒྱག་ཡ་མེད་ན་ཨ་ནི་ཡང་བཀའ་མོལ་ཁྱད་མཚར་པོ་དེ་འདྲ་གསུང་གི་འདུག་བ། ཚང་མས་ང་ལ་བསུབ་འོང་གི་འདུག་ཟེར་ཡ་འདྲ་བོ་དེ་འདྲ་མ་རེད་བ། ད་བཀའ་བློན་བཞི་གི་འགན་འཁྱེར་ན་བཀའ་བློན་བཞི་གི་དྲི་བ་བཀོད་ཡོང་དུས་ཁོ་རང་ལ་ནི་དྲི་བ་མང་པོ་ཅིག་སླེབས་དུས་ཁོ་རང་སེམས་པ་དཀའ་ངལ་འཕྲད་དུས་ནི་བསུབ་པའི་ཚོར་བ་དེ་འདྲ་ལེན་གྱི་འདུག་བ། དེ་ཚོ་བསུབ་པ་མ་རེད་བ། དེ་ཁོ་རང་གི་འགན་སོ་སོ་སོའི་འགན་འཁྱེར་མོ་འཁྱེར་བ། གཞན་བཀའ་བློན་བསྐོས་ཡོད་རེད་དེ་བཀའ་བློན་མ་བསྐོས་རེད་བ། དེ་ཚོ་དཀའ་ངལ་དེ་འདྲ་ཅིག་མང་པོ་ཅིག་བྱུང་བ་རེད་རོ། དེ་ནང་བཞིན་བོད་ཀྱི་ཨ་ནི་ཅིག་གི་ད་ཡ་རབས་སྤྱོད་བཟང་། དཔེར་ན་ཆ་བཞག་ན། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཁོ་རང་གི་གྲོས་ཚོགས་ནང་རང་རང་གསུངས་སོང་། ང་བརྗེད་སོང་བ། དེ་ཨ་ནི་ད་ལན་ཆེད་ལ་ཡང་ད་སླར་ཡང་བཀའ་བློན་བསྐོ་ཡས་ཀྱི་ཨ་ནི་གོ་སྐབས་རག་ཡོད་རེད། དེ་ཙང་ད་ལོ་ཡིན་གཅིག་མིན་གཅིག་བཀའ་བློན་བསྐོ་རོགས་གནང་ཟེར་ནས་འབོད་སྐུལ་ཞུས་སོང་བ། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལན་འདེབས་དེ་ཧ་ལས་པའི་སྐྱོ་བོ་བློ་ཕམ་གྱི་ལན་འདེབས་དེ་འདྲ་གནང་གི་འདུག་བ། བཀའ་བློན་བསྐོས་དང་མ་བསྐོས་དབང་ཆ་ང་ལ་ཡོད་རེད། སུ་གཅིག་ལ་ཇུས་གཏོགས་ཡོད་མ་རེད་ཟེར་འདྲ་དེ་འདྲའི་བཀའ་མོལ་ཕར་ལན་འདེབས་དེ་འདྲ་གནང་གི་འདུག་བ། ད་ཕར་ཕྱོགས་དེ་གྲོས་ཚོགས་ཀྱི་འཐུས་མི་ཅིག་རེད་བ། བཀའ་མོལ་གསུང་སྟངས་དེ་ཚོ་ད་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་བོ་བྱས་ན་ཆོལ་ཁ་གསུམ་གྱི་ཨ་ནི་སྲིད་སྐྱོང་རེད་བ། ད་དེ་མི་མང་ཚང་མ་གཟིགས་དགོས་རེད་བ། མི་མང་ལ་ད་དེ་ཅིག་དགོངས་པ་བཞེས་དགོས་རེད་བ། སྐད་ཆ་དེ་འདྲ་བཤད་ན་འདི་དྲ་རྒྱ་ན་ཡོད་རེད། བརྙན་ཐུང་ཚང་མ་ཐད་ཀར་དེ་འདྲ་བཏང་རྒྱང་སྲིང་བཏང་གི་ཡོད་རེད། བཀའ་མོལ་ཡག་པོ་བྱེད་མ་འཛམ་བུ་གླིང་མི་ཚང་མས་བལྟ་གི་ཡོད་རེད་བ། དེ་འདྲ་ལ་ཡང་ཁོ་རང་གི་ཐད་ཀར་ཨ་ནི་བཀའ་བློན་བསྐོས་དང་མ་བསྐོས་ང་རང་འདི་བ་ལ་ཁྱོད་ཚོ་ང་ལ་བཀའ་སྤྲད་དབང་ཆ་ཡོད་མ་རེད་ཟེར་འགྲོ་བ་དེ་འདྲ་ད་བཀའ་མོལ་དེ་འདྲ་གསུངས་ཡོད་རེད་བ། དེ་ཚོ་ནི་ཡ་རབས་སྤྱོད་བཟང་དཔེ་འགལ་འགྲོ་གི་འདུག་བ། དེ་སོ་སོ་དོ་བདག་རང་ཨ་ནི་རང་གཅེས་འཛིན་དེ་གི་ནུས་པ་དེ་སྟོབས་དེ་གི་སྐད་ཆ་དེ་འདྲ་བཤད་ཐུབ་ཀྱི་ཡོད་རེད་བ། དེ་ལ་དེ་ཚང་མ་ནས་གཞན་སེམས་གཞན་གཅེས་འཛིན་དེ་དཔེ་ག་ཚོད་ག་ག་བཟོས་མེད་དེ་གཟིགས་དགོས་རེད་བ། དེ་འདྲའི་འདྲ་བོ་གནང་ཡོད་རེད་བ། འདི་ནང་བཞིན་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཤེས་རིག་བཀའ་བློན་འདྲ་བོ་ཅིག་གི་བསྐོ་བཞག་བྱས་ཏེ། དྲང་པོ་བཤད་ན་ཤེས་རིག་བཀའ་བློན་ལ་དངོས་གནས་ཀྱི་ཨ་ནི་ཅིག་གི་ད་ཁོ་རང་མེ་ཌམ་ཐར་ལམ་ལ་སྤྱིར་བཏང་ཁོ་རང་སློབ་སྦྱོང་ཡག་པོ་ཡོད་ཀྱི་རེད་རེད་བ། དྲང་པོ་བཤད་ན་ང་ཧ་གོ་མེད་རེད་བ། ཁོ་རང་སྔོན་མ་དགེ་རྒན་དེ་འདྲ་རེད་ཟེར་གྱི་འདུག་བ། སྔོན་མ་2016་ལོ་དང་2021་ལ་ཡང་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཀེམ་པེན་གྱི་རྒྱབ་སྐྱོར་ཡོད་ན་མེད་ན་ཨ་ནི་མེ་ཌམ་ཐར་ལམ་ལ་རེད། དྲང་པོ་བཤད་ང་ཚོ་དྲ་རྒྱ་ནས་མཇལ་ཡོད་རེད། ཁོ་རང་གིས་ཧ་ལས་པའི་སྐད་བསྐྱོན་ཡོད་རེད། སྤེན་པ་ཚེ་རིང་ཐོབ་དགོས་རེད། མི་མང་ཚང་མ་བླུག་དགོས་རེད་ཟེར་ནས་སྐད་མང་པོ་བསྐྱོན་ཡོད་རེད། འདི་ནང་བཞིན་བོད་ཀྱི་ཁོ་རང་སྤེན་པ་ཚེ་རིང་ལགས་རྗེས་ལ་ཐོབ་པ་རེད་ར། ཐོབ་དུས་ཙམ་པ་ནས་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་ད་ག་རེ་ག་རེ་ད་འདི་ལབ་ན་བདེ་བོ་མི་འདུག་བ། ད་དེ་གང་ལྟར་ཁོ་རང་གི་ཀེམ་པེན་གྱི་རྒྱབ་སྐྱོར་གནང་མཁན་དེ་བཀའ་བློན་བསྐོས་རེད་ད། བཀའ་བློན་ག་རེ་བསྐོས་རེད། ཤེས་རིག་བཀའ་བློན། ད་ཤེས་རིག་བཀའ་བློན་གྱི་སློབ་ཆོས་ཀྱི་གནས་ཚད་དེ་ང་དྲང་པོ་བཤད་རུང་བ་དེ་མེ་ཌམ་ཟེར་ཚིག་འདི་ཁོ་རང་གི་ངེད་ཀྱི་ཁོ་རང་གི་སློབ་གྲྭ་དེ་ག་བ་ཅིག་ལ་འགྲོ་ཡོད་ན་བསམ་ཟེར་བ། དྲང་པོ་བཤད་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལ་མེ་ཌམ་ཟེར་ཚིག་དེ་ཅེས་འདོན་གི་མ་རེད། ང་ཚོ་བོད་ཕྲུག་ཁྱིམ་སྡེ་ལ་ཚང་མ་ལ་རྒན་ལགས་རྒན་ལགས་རྒན་ལགས་ཟེར་གི་རེད་བ། ད་གཅིག་གི་བོད་པ་མ་ཡིན་གྱི་དེ་འདྲའི་གི་ཨ་ནི་དགེ་རྒན་དེ་འདྲ་ཡོད་ན་དེ་ཚོ་ལ་མེ་ཌམ་དང་སར་ལབ་གི་རེད་ད། རྒྱ་གར་དང་དབྱིན་ཇི་དང་དེ་འདྲའི་འགྲོ་བྱས་ན་མེ་ཌམ་སར་ལབ་གི་རེད། ག་ཟེར་ཁོ་ཚོ་མགོ་ཚོས་གི་མ་རེད་བ། རྒན་ལགས་ལབ་ན་བོད་སྐད་རེད་བ། དེ་ཙམ་མ་ནས་ང་ཚོ་མེ་ཌམ་ཟེར་དེ་ཚིག་དེ་རྒྱ་གར་བོད་པ་མ་ཡིན་མཁན་དེ་ཚོ་ལ་མེ་ཌམ་ཟེར་གི་རེད། ད་ཡིན་ནའི་མེ་ཌམ་ཐར་ལམ་ལགས་ཟེར་དེ་མེ་ཌམ་རང་དེ་འདྲའི་ཅིག་ད་ལྟ་དྲ་རྒྱ་ནང་ཁོ་རང་ནང་གསུང་གི་འདུག་བ། ཁོ་རང་ཨ་ནི་དེ་ཡིན་ཙམ་པ་ནས་ཁོ་རང་བོད་པའི་སློབ་གྲྭ་གི་རྒན་ལགས་ཅིག་ཡིན་མིན་ཧ་གོ་མེད་རེད་བ། ད་ཡིན་ས་རེད། གང་ཟག་སྦེལ་ཀོབ་སྡེ་བ་ལ་ཡང་མང་པོ་སྤུ་གུ་སློབ་ཕྲུག་མང་པོ་ཡོད་རེད་བ། ཁོང་ཚང་མ་ལ་ཡང་དེ་འདྲའི་ཅིག་གི་ཀེམ་པེན་གནང་བའི་སྐབས་དུ་ཁོ་རང་གི་བོད་ཕྲུག་སྤུ་གུ་སློབ་ཕྲུག་ཚང་མ་ལ་ཡང་ནི་སྲིད་སྐྱོང་སྤེན་པ་ཚེ་རིང་བླུག་དགོས་རེད་ཟེར་དེ་འདྲའི་ཅིག་ནས་ནི་ཝ་ཤི་པི་རི་གནང་རེད་བ། དེ་ཚོ་དངོས་གནས་ཁོ་རང་ངེད་ཀྱི་བདེན་པ་དང་དྲང་བདེན་ལ་འགྲོ་གི་ཡོད་ན་དེ་འདྲ་བྱས་ན་རེད་བ། སོ་སོ་དགེ་རྒན་རེད། སྤུ་གུ་ལ་སློབ་གསོ་ཡོན་ཏན་མ་འོངས་པ་ཨ་ནི་ཡོན་ཏན་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་ལ་སློབ་སྦྱོང་སྤྲད་དགོས་ཡ་གི་དགེ་རྒན་ཟེར་དེ་འགན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཅིག་གི་པོ་ལི་ཊི་ཤན་ལ་འཛུལ་ནས་ཨ་ནི་སྤུ་གུ་ཚོ་ལ་ཡ་འདི་འདྲའི་གི་ཨ་ནི་སློབ་གསོ་དེ་འདྲ་རྒྱག་ན་ཕངས་པོ་རེད་བ། ད་འདི་ཆགས་ཀྱི་རེད་བ། གང་ཡིན་ཟེར་ན་རྒན་ལགས་ཁོ་རང་དོ་བདག་ཨ་ནི་བེད་ཀོ་ར་སྲིད་སྐྱོང་སྤེན་པ་ཚེ་རིང་ཆོག་ཤེས་ཐོག་ནས་སྐད་ཆ་ཀེམ་པེན་བྱེད་རེད་བ། དེ་བྱས་ཙང་མ་ནི་དགེ་རྒན་དགེ་ཕྲུག་ཚང་མ་ལོག་གིས་རྒན་ལགས་ལ་ངོ་སྲུང་བའི་ཐོག་ནས་དེ་འདྲའི་རྒྱབ་སྐྱོར་ཡོང་སྲིད་ཀྱི་རེད་བ། དེ་འདྲའི་བྱེད་རྒྱུ་དེ་ངས་བློ་ཕམ་རེད་བསམ་གྱི་འདུག་རེད་བ། དེ་འདྲའི་བྱས་ན་རེད་བ། ང་ཚོ་དགེ་རྒན་དེ་འདྲའི་གིས་དེ་འདྲའི་ཅིག་གསལ་བསྒྲགས་བྱས་ཆབ་སྲིད་སྒང་དེ་འདྲའི་ལངས་སྐད་བཤད་དེ་ངས་ཡག་པོ་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་དགེ་རྒན་ཟེར་ཡ་དེ་མིག་བསྟན་མཁན་ཅིག་རེད་བ། མ་འོངས་པ་སྤུ་གུ་ཆུང་ཆུང་དེ་ཚོ་མི་ཚེ་ལམ་བསྟན་མཁན་ཅིག་རེད་བ། དེ་འདྲའི་སྒང་ལ་སྐད་ཆ་དེ་འདྲའི་བཤད་ན་ཏག་ཏག་ཡོད་མ་རེད་བསམ་གྱི་འདུག་ར། དེ་ནང་བཞིན་པའི་ཨ་ནི་ལས་ཟེར་མཁན་དེ་དག་ལས་ཟེར་མཁན་དེ་ག་ལ་གོ་རེད། ཅིག་གི་ལས་ཀྱི་འབྲས་བུ་དེ་སྨིན་གྱི་འདུག་བ། དེ་ཅིག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕར་ལ་ཡ་ཨ་ནི་དངོས་སུ་ད་ཁོ་རང་མེ་ཌམ་ཐར་ལམ་ལ་ཨ་ནི་བཀའ་བློན་བསྐོས་རེད་བ། ཤེས་རིག་གི་བཀའ་བློན། ད་ཤེས་རིག་ཟེར་དུས་སློབ་སྦྱོང་གི་བཀའ་བློན་རེད་བ། ད་ཁོ་རང་ཤེས་རིག་བཀའ་བློན་བསྐོས་ན་འགྲིག་གི་ཡོད་རེད། ངས་ཡང་འདིར་དགག་པ་གང་ཡང་མེད་ད། ཡིན་ནའི་ཤེས་རིག་བཀའ་བློན་གྱི་གནས་ཚད་དེ་དྲང་པོ་བཤད་ན་ང་ཚོ་གྲོས་ཚོགས་ནང་གི་ཞུགས་ཐུབ་ཡས་ཀྱི་གནས་ཚད་དེ་མི་འདུག་བ། དྲང་པོ་ཡིན་ད། ཡིན་ནའི་ད་གང་ལྟར་ང་ཚོ་མང་པོ་མཇལ་ཡོད་ར། དྲང་པོ་བཤད་ད། མེ་ཌམ་ཐར་ལམ་ལགས་ཀྱིས་ད་ཤེས་རིག་བཀའ་བློན་གྱི་གྲོས་ཚོགས་ནང་བཀའ་མོལ་རེ་རེ་གསུང་འོང་དུས་ཙམ་པ་མི་ཚང་མ་གད་མོ་ཤོར་ཡ་ད་མི་ཚང་མ་ཚེ་སེམས་འཚབ་བྱས་ནས་ལ་ཆགས་ཀྱི་འདུག་དྲང་པོ་བཤད་ན། དེ་ཚོ་ཨ་ནི་ད་གནས་ཚད་དེ་འདང་གི་མེད་པའི་རྟགས་རེད་བ། དྲང་མོ་དང་། ཁ་ཤས་ཀྱིས་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ང་ཚོ་དེ་གྲོས་ཚོགས་ཚོགས་དགོས་པ་རེད་མ་གཏོགས་དེ་སྤུ་གུ་སློབ་གྲྭ་སྤུ་གུ་སློབ་གྲྭ་ཚོགས་དགོས་པ་མ་རེད་ད། དེ་འདྲས་སྤུ་གུ་སློབ་གྲྭ་སྤུ་གུ་སློབ་སྦྱོང་བསླབ་ཡོད་རོགས་ཅིག་གི་བཀའ་མོལ་དེ་འདྲས་གསུང་གི་འདུག་དེ་འདྲས་གསུངས་སོང་། དེ་རེད་དོ། ང་ཚོས་ནི་ངོ་ཚ་གི་འདུག་ད། མི་མང་ལྟད་མོ་ལྟ་མཁན་གྱིས་ངོ་ཚ་གི་འདུག་དྲང་པོ་བཤད། ང་ད་ངོ་ཚ་བའི་སྐད་ཆ་བཤད་དགོས་པ་མི་འདུག་རེད་བ། དྲང་པོ་བཤད་ན། ད་ལྟ་ཁོ་རང་ཤེས་རིག་བཀའ་བློན་གྱི་ཟུར་ལ་བདེ་སྲུང་བཀའ་བློན་ཞུས་པ་རེད། རྒྱ་རི་སྒྲོལ་མ་ལགས་རེད་བ། རྒྱ་རི་སྒྲོལ་མ་ལགས་ཞེ་ཅིག་བྱས་ད་དྲང་པོ་བཤད་ན་ཧ་གོ་གི་འདུག་བ། སེམས་འཚབ་ག་ཚོད་ཡོད་མེད། ད་སྙིང་རྗེ་ཁ་ཡོད་མ་ཁོང་རྣམ་པ་གསུམ་ད་ཤེས་རིག་བཀའ་བློན་དེ་ག་རེ་ཟེར་དགོས་རེད། བཀའ་བློན་གཅིག་པ་ཡིན་དུས་ཙམ་པ་ནས་ཕར་ཚུར་ལ་རྒྱབ་སྐྱོར་གནང་དགོས་རེད་བ། ད་ཤེས་རིག་བཀའ་བློན་གྱི་བཀའ་མོལ་རེ་རེ་གསུངས་ཙམ་པ། བདེ་སྲུང་བཀའ་བློན་གྱི་ཞེ་ཅིག་བྱས་ད་ངས་དྲང་པོ་བཤད། འཚབ་འཚབ་ཡོད་རེད། ད་ད་རེས་ག་འདྲས་ཅིག་བཀའ་མོལ་གསུང་གི་ཡོད་ན་ཟེར་ན་ངས་དྲང་པོ་བཤད་ད་ང་ཚོ་བརྙན་ཐུང་དང་བཅས་ད་མཐོང་ཡ་འདུག་རེད་བ། ད་ཅིག་གི་ཤེས་རིག་གི་བཀའ་བློན་གྱི་སྐད་ཆ་ཨོ་ཙི་རེ་བཤད་ན་ལམ་སང་རྒྱ་རི་སྒྲོལ་མ་ལགས་ཡིན་ན་ད་སྐད་ཆ་འགྲིག་སོང་མདོག་མདོག་བཤད་རེད་བ། ད་མི་གི་ཅིག་གི་མ་འགྲིག་པ་དེ་འདྲ་བཤད་ན་མི་ཚང་མ་གད་མོ་ཤོར་གི་འདུག་དེ་གད་མོ་ཤོར་དགོས་དེ་འཇོག་ལང་གི་ཡོད་མ་རེད་ད། ཤེས་རིག་བཀའ་བློན་བཀའ་མོལ་གསུང་སྟངས་དེ་སྐྱོ་དྲགས་ནས་ད་མི་གི་གད་མོ་ཤོར་དགོས་རེད། ཕྱག་ལས་རེད་དེ། དེ་ང་ཚོ་གྲོས་ཚོགས་ནང་མཇལ་ཡོད་དོ། དྲང་མོ་བཤད། ད་དེ་འདྲའི་འདྲ་བོ་ཅིག་བཀའ་བློན་བསྐོས་རོགས། དེ་ང་ཚོ་ད་མིག་ལྟ་སྐྱོ་བོ་རེད་བསམ་གི་འདུག་དེ་འདྲའི་འདྲ་བོ་ཅིག་བཀའ་བློན་བསྐོས་འོང་དུས་ཙམ་པ་ནས་དཀའ་ངལ་ག་རེ་ཡོང་གི་ཡོད་རེད་ཟེར་ན་རེད་བ། མ་འོངས་པ་ལ། ད་ལྟ་སྲིད་སྐྱོང་གི་ཀེན་ཌི་ཌེ་ཊི་ནང་ལ་ཅིག་བྱས་དང་93གི་ཚོགས་གཙོ་ཡིན་ན་ཅིག་རེད་ཟེར་ཅིག་མི་ཞིག་འདུག་བ། དེ་ན་ཞེས་པའི་ལུག་རྫི་ཡིན་ཟེར་མཁན་འདྲ་བོ་ད། ཁོང་ཚོ་སེམས་ཤུགས་འཕར་གི་ཡོད་རེད། ག་ཅིག་འཕར་གི་ཡོད་ན། ཤེས་རིག་བཀའ་བློན་དེ་འདྲས་ཅིག་ཤེས་རིག་བཀའ་བློན་བྱེད་ཐུབ་ཀྱི་ཡོད་ན་ང་ད་དེ་ལས་ཡག་ག་ཡོད་ཟེར་ནས་རེ་བ་སླེབས་ཀྱི་ཡོད་རེད་ད། རེ་བ་སླེབས་ཀྱི་ཡོད་རེད་ད། དེ་ཡིན་ཙང་མ་རེད། ང་ཚོ་ད་གང་ལྟར་ཅིག་སྲིད་སྐྱོང་བཞེངས་མཁན་དུ་ཅིག་ད་དྲང་པོ་ཡིན་ད། ཚོགས་པ་ཆུང་ཆུང་དེ་འདྲས་ལ་འགན་ཆུང་ཆུང་ཅིག་འཁྱེར་ནས་ད་དེ་སྲིད་སྐྱོང་བྱེད་འདོད་ནུས་པ་ཡོད་ཟེར་སྐད་ཆ་བཤད་མཁན་ད་དོན་གོ། དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན་ད་དེ་འདྲའི་འདྲ་བོ་དེ་འདྲའི་བཀའ་བློན་ཆགས་ཀྱི་ཡོད་ན་ཁོང་ཚོས་པའི་སྲིད་སྐྱོང་བྱེད་ཐུབ་ཀྱི་རེད་ཟེར་གདེང་ཚོད་ཞིག་སླེབས་ཀྱི་ཡོད་རེད། དེ་ཙང་མ་དེའི་དཔེ་དེ་ཕངས་པོ་རེད་བ། དཔེ་དེ་བློ་ཕམ་དཔེ་རེད་བསམ་གི་འདུག་དེའི་འདྲ་བོ་ཅིག་ཞུ་འདོད་བྱུང་སོང་རེད་བ། ད་དྲང་པོ་བཤད་ཡ་ད་ང་ཚོ་ད་ཆོལ་ཁ་གསུམ་དུ་ད་ལྟ་ཕྱོགས་ལྷུང་ལ་ཞེ་པོ་ཅིག་ལྷུང་བསྡད་ཡོད་རེད། དྲང་པོ་བཤད་ན་གཅིག་སྒྲིལ་གྱི་ནུས་པ་ཧ་ལས་པའི་སྐྱོ་བོ་རེད། དྲང་པོ་བཤད་ན་ང་ཚོ་མཇལ་ཡོད་རེད། དྲ་རྒྱ་ནང་ག་ཚོད་འདུག་གཅིག་སྒྲིལ་ནུས་པ་མེད་པའི་རེད་བ། དྲང་པོ་བཤད་ན། ད་འདི་བཀའ་མོལ་དེ་ངས་འདི་ག་ཅིག་ཞུས་ན་བསམ་སོང་རེད་བ། ཁ་སང་རྒན་ལུང་རིགས་ལགས་ཀྱིས་བཀའ་མོལ་ཅིག་གསུངས་སོང་རེད་བ། ངས་དྲ་རྒྱ་ནང་བལྟས། དེ་ག་རེ་གསུངས་ཟེར་ན་གོང་ས་མཆོག་དགུང་ལོ་90ཕེབས་འགྲོ་གི་རེད་ཟེར་བ། གོང་ས་མཆོག་དགུང་ལོ་90ལ་ཕེབས་འགྲོ་གི་རེད་ཟེར་བ། ད་གོང་ས་མཆོག་གི་དགུང་ལོ་90གི་གནས་ཚད་ལ་བབས་པའི་སྐུ་གཟུགས་དེ་ཚོ་ཏག་ཏག་མི་འདུག་ཟེར་བ། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་མོལ་ག་རེ་གསུང་གི་ཡོད་རེད་ཟེར་ན་རེད་བ། དགུང་ལོ་86སྔོན་ལ་ཞུ་གི་ཡོད་ད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་རེད་ག་རེ་གསུངས་སོང་། Look at my face. ང་ལོ་80འདྲ་བོ་མི་འདུག་བ་གསུང་གི་རེད། 85 80དེ་འདྲའི་འདྲ་བོ་མི་འདུག་བ་གསུང་གི་རེད། ང་ལོ་60འདྲ་བོ་འདུག་བ་གསུང་གི་རེད། དེ་འདྲའི་གསུང་གི་རེད། དེ་དུས་ཙམ་པ་སྐུ་གཟུགས་དེ་དཔེ་ཐང་པོ་ཡག་པོ་ཡོད་རེད། རེད་བ། ད་འདི་ཨ་ནི་ད་ད་ལྟ་འདི་ནང་ལ་ད་ལོ་ལྔ་ནང་ལོགས་ལ་ག་ཚོད་འགྱུར་བ་ཐེབས་འདུག་རྒྱལ་བ་རིན་པོ་ཆེ་ག་འདྲའི་སྐུ་གཟུགས་དེ་ག་འདྲའི་ཆགས་འདུག་རེད་བ། འདི་ང་ཚོ་དགོངས་པ་བཞེས་རེད། འདི་ད་ལྟ་ངས་སྔོན་མ་ཅིག་འདི་ནང་བརྙན་ཐུང་ཅིག་ད་བཟོས་ཚར་ཡིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་གཟུགས་དེ་ཚོ་དཔེ་ཅིག་ང་རང་ལ་སེམས་པ་ག་དུས་ནས་སེམས་འཚབ་དཔེ་ཆེན་པོ་ཡོད་རེད་བ། ཨ་ནི་འདི་རྒན་ལུང་རིགས་ལགས་ཀྱིས་གསུངས་སོང་། དེ་དུས་ཁ་སང་འདི་བརྙན་ཐུང་ནང་ལ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཟེར་དུས་ཙམ་པ་ནས་ང་ཚོ་མི་དཀྱུས་མ་བདེན་པ་རེད། ང་ཚོ་དེ་ཀེལ་ཀེ་རི་ས་གནས་ལ་ཡང་དགུང་ལོ་94 95ཕེབས་ཚར་རྒྱུ་པཱ་ལགས་ཅིག་གཟུགས་པོ་ཐང་ཐག་ཆོད་རེད། ཡང་མ་རེད་ཁར་རྒྱུག་གིན་མ་རེད། གོམ་པ་རྒྱབ་དུས་ཁོ་རང་རང་གཅིག་པུ་འགྲོ་ཤེས་ཀྱི་རེད། བཀའ་མོལ་དེ་ཚོ་ཡག་པོ་དཔེ་གསུང་གི་རེད། ཨམ་ཅོག་གསལ་པོ་ཡོད་རེད། ཚང་མ་དཔེ་ཡག་པོ་རེད། ལོ་95 96འདུག་སླེབས་ཚར་ད། སྔོན་མ་ངས་སྐད་ཆ་དྲིས་དུས་ཁོ་ལོ་93ཡིན་ལ་ཟེར་དུས་ད་ད་ལྟ་ལོ་ག་ཚོད་སླེབས་ཚར་འགྲོ་རེད་བ། གཟུགས་པོ་ཐང་ཐག་ཆོད་རེད། དངོས་གནས་དྲང་པོ་བཤད་འདི་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90གི་སྐུ་གཟུགས་དེ་དངོས་གནས་ཁོ་ཧ་ལས་པའི་གི་ད་ནི་ང་ཚོ་གཟུགས་པོ་དེ་ཚོ་དཔེ་མི་སྲིད་པའི་ད་ད་ལྟ་གཞན་དག་ལ་དཔེ་ཕངས་པོ་རེད་བསམ་གི་འདུག་རེད་བ། གོང་ས་མཆོག་དགུང་ལོ་90ཕེབས་ན་དཔེ་ད་ཞབས་དེ་ཚོ་ཡར་མར་ཕེབས་དེ་ཚོ་ལ་དཔེ་དཀའ་ངལ་འདུག་བ། དྲང་པོ་ཞལ་ངོ་དེ་ཚོ་དཔེ་ད་དེ་ཚོ་ང་རང་ཚོ་མི་མང་གི་བསོད་ནམས་དངོས་གནས་ཟད་ཀྱི་ཡོད་དེ་བསྟན་གྱི་ཡོད་རེད། ད་དེ་རྒན་ལུང་རིགས་ལགས་གསུངས་སོང་། ང་ཚོ་བསོད་ནམས་ཟད་པའི་ད་དེ་འདྲས་ཅིག་མ་རེད་པས་དེ་འདྲས་གསུངས་སོང་བ། དེ་ང་གིས་དངོས་གནས་དེ་འདྲས་ར་ཅིག་མཐོང་གི་ཡོད་རེད་བ། དྲང་པོ་བཤད་ན་དགུང་ལོ་90ལ་དུས་ཙམ་པ་ནས་དགུང་ལོ་ད་ཆེན་པོ་རེད་རེད་བ། དགུང་ལོ་90ཟེར་ཆེན་པོ་རེད། ཡིན་ནའི་དགུང་ལོ་90ལ་སླེབས་མཁན་མི་གཞན་དག་ལ་དཔག་པའི་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་དེ་ཚོ་དཔེ་བདེ་འདུག་དྲང་པོ་བཤད་སེམས་འཚབ་དཔེ་ཆེན་པོ་ཡོད་དེ། ད་དེ་ག་བ་ཅིག་ལ་ཕྲུ་གུ་ག་བ་ཅིག་ལ་དཀའ་ངལ་སྤྲད་དགོས་ཟེར་དུས་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་དེ་གི་དཀའ་ངལ་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ང་ཚོ་ཆོལ་ཁ་གསུམ་དེ་དཔེ་འཆམ་པོ། ཆོལ་ཁ་གསུམ་དེ་དཔེ་ཡག་པོ། དེ་འདྲས་ཅིག་ཡོད་ན་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་ངོ་དེ་ཚོ་དཔེ་ཞལ་འཛུམ་འཛུམ། ཞལ་ངོ་དེ་ཚོ་དཔེ་ཡག་པོ་ཞིག་དེ་འདྲས་ང་ཚོ་མཇལ་གྱི་བསོད་ནམས་དེ་ཡོད་རེད་བསམ་གྱི་འདུག་རེད་བ། ཡིན་ནའི་ཡང་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་ངོ་དེ་ཡག་པོ་མི་འདུག་བ། ཞལ་ངོ་དེ་ཅིག་སེམས་པ་ལ་ཡ་ག་དུས་ཡིན་ནའི་ཞལ་ཅིག་ཟེར་དུས་སི་རི་ཡས་འདྲ་བོ་ཞིག་འདུག་མ་གཏོགས་ཅིག་ཞལ་གད་མོ་ཚེ་ཚེ་དེ་ངས་ཞེ་དྲག་མཇལ་གྱི་མི་འདུག་དྲང་པོ་བཤད་འདི་ང་ཚོ་ད་བོད་པའི་བསོད་ནམས་དེ་ག་ཚོད་ཙམ་མར་ཟག་འགྲོ་གི་ཡོད་མེད་དེ་ང་ཚོ་མཁྱེན་གསལ་རེད་བསམ་གྱི་འདུག་དེ་ག་པར་ཐུག་རེད་ཟེར་ན་གཅིག་སྒྲིལ་མེད་པ་དེ། ཅིག་གི་ད། རེད་བ། དེ་ནས་ང་ཚོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་གཅིག་སྒྲིལ་ནུས་པ་དེ་མི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་གཅིག་སྒྲིལ་ནུས་པ་མི་འདུག་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་ཁྲིད་ཐུབ་མཁན་དེ་འདི་སྲིད་སྐྱོང་དེ་ཁོ་རང་ཕྱག་ལས་དེ་གནང་ཐུབ་ཀྱི་མི་འདུག་དྲང་པོ་བཤད་ད་འདི་ང་ཚོ་ལོ་ལྔ་ནང་ལ་མཇལ་ཡོད་རེད་བ། ཨ་ནི་གཅིག་གིས་ངས་དྲང་པོ་བཤད་རེད་བ། ང་ཁ་སང་རྒྱལ་བ་རིན་པོ་ཆེ་མ་ད་ལྟ་བཀྲ་ཤིས་ལྷུན་པོ་དགོན་པ་ལ་ན་ནིང་ལོ། ཨ་ནི་མ་གི་ལ་ཟླ་བ་གཅིག་ལྷག་ཙམ་མ་གི་བཞུགས་རེད་བ། གཞིས་ཆགས་ག་བ་ཡིན་ཧ་གོ་མེད། སྦེལ་ཀོབ་ཡིན་ན་ག་བ་ཡིན་ཧ་གོ་མེད་རེད་བ། མ་གི་ཟླ་བ་གཅིག་ལྷག་བཞུགས་རེད་བ། དེ་དུས་ཙམ་པ་ནས་དེ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡ་ག་རེ་གཅིག་གི་བརྟན་བཞུགས་ཀྱི་སྐབས་ལ་ཡ་བཅར་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ས་ལ་ཡ་བཅར། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ཁར་བཞུགས་ནས་མ་ཕྱག་དབང་གནང་ཡ་གི་ད་ནི་མི་མང་དེ་ཚོ་བརྟན་བཞུགས་བཅར་མཁན་དེ་ཚོ་ཕར་གནང་། ཨ་ནི་སྲིད་སྐྱོང་ཕེབས་པ་ག་ད་སྲིད་སྐྱོང་ངས་རྫུན་མ་མེད་ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་གཅིག་གསུངས་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་གནང་བའི་སྐབས་དུ། ལས་ཀ་ཡག་པོ་མ་བྱས་ན་ཡང་ངས་མཚམས་མཚམས་གཤག་བཅོས་རྒྱག་གི་གསུངས་ཡོད་རེད་རོ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་གཤག་བཅོས་ད་གས་རྒྱག་ཡ་ཡོད་མ་རེད། དེ་ལས་ཡིན་ནའི་གང་ལྟར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་མགོ་བ་ལ་ཡ་ཨེར་ཀོ་བཅུག་ཞུས་སོང་། ངས་འདི་བརྗེད་སོང་དྲང་པོ་བཤད། ཨེར་ཀོ་བཅུག་ཞུས་སོང་ད། འདི་བྱས་ནས། རེད་བ། དེ་ཕྱི་ང་སེམས་པ་ལ་དོགས་པ་རེད་དེ་སླེབས། ད་ཕྱག་ལས་དེ་ཡག་པོ་གནང་གི་མེད་ན་བསམ་སོང་ར། དེ་ང་རང་དོགས་པ་ཡིན། ང་རང་ད་ང་རང་བྱེད་དུས་དེ་ག་དུས་ནས་རྒྱལ་བ་རིན་པོ་ཆེ་གི་ཅིག་གི་གང་ལྟར་ཅིག་གི་ད་མི་མཇལ་ཁ་དེ་འདྲ་ཡོང་དུས་ཙམ་པ་ནས་ཏིས་ཁྲེབ་ཚོ་དང་དེ་འདྲའི་ཏིས་ཅིག་ཡང་ཅིག་ཡོད་རེད་བ། ཅིག་ཟུར་དུ་གཞན་དག་ཅིག་བཟོ་ལྟ་རེད་དུས་རྒྱལ་བ་རིན་པོ་ཆེ་ཨེར་ཀོ་ཞུ་ཡས་དེ་གནང་གི་འདུག་བ། དེ་ཕྱིར་དུ་ང་ཚོ་ཡུམ་སྤེན་པ་ཚེ་ཨེར་ཀོ་ཞུ་ཡས་དེ་ངས་ཏིས་སེམས་པ་ལ་ཡང་ཅིག་མ་སྐྱིད་པ་ར་བྱུང་སོང་དྲང་པོ་བཤད། ད་འདི་དེ་འདྲའི་འདྲ་ཞིག་ངས་དངོས་གནས་མཐོང་སོང་། ད་དེ་དྲང་པོ་བཤད་འདི་རྗེས་ལ་གི་ནིའུ་སི་དེ་འདྲའི་ནང་ལ་ཅིག་གི་Voice of America ཁ་ནིའུ་སི་དེ་འདྲའི་ཅིག་ནང་ལ་གནང་རྒྱུ་ནང་ལ་ཨེར་ཀོ་གཅིག་མ་ཞུ་མ་ཞུ་རྒྱུ་བཞག་ཤག་མི་རུ་བཅད་བཤད་དོ། དེ་ན་ཡུ་རུ་ཨེར་ཀོ་བཅུག་ཞུས་སོང་རེད་བ། དེ་ང་ཚོ་བརྗེད་སོང་བརྗེད་སོང་དྲང་པོ་བཤད་རེད་བ། དེ་ཚོ་འདུག་མ་ནི་ཕྱག་ལས་ཡག་པོ་ཅིག་མེད་ཡག་པོ་ཡོང་གི་མེད་ན་བསམ་སོང་། ང་རང་དེ་འདྲ་ཅིག་བསམ་སོང་རེད་བ། ཨ་ནི་ཁ་སང་ཉེ་ཆར་ཡང་དེ་རྒྱལ་བ་རིན་པོ་ཆེ་གཙུག་ལག་ཁང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཡ། གཙུག་ལག་ཁང་ནང་ལོ་ཆུང་བ་གི་བརྟན་བཞུགས་བཅར་དུས་དེ་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྒོ་རྩ་དེ་བཞུགས་འདུག་རེད་བ། ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གིས་འདི་མགོ་སྐོར་ཐེངས་མ་འདི་བཞི་ལྔ་ཞུས་སོང་རེད་བ། རེད་བ། དེ་དུས་འདི་འདྲའི་རྗེས་སུ་རེད་བ། དེ་ཚོ་དེ་སྲིད་ངེས་ཀྱི་ག་འདྲ་ཡིན་ན་བསམ་གྱི་འདུག་རེད་བ། དྲང་པོ་བཤད། དེ་ང་རང་བསམ་ཚུལ་རང་ཡིན། ད་ཡང་དེ་ཁྱེད་རྣམ་པ་དགོངས་པ་མ་ཚོམ་བྱེད་རེད་བ། དེ་ཚོ་མང་པོ་ཅིག་ལ་བལྟས་ནས་གང་ལྟར་ང་ཚོ་གཅིག་སྒྲིལ་དེ་ནུས་པ་དེ་དཔེ་སྐྱོ་བོ་ཡོད་བ་དེ་ང་ཚོ་གསལ་པོ་རེད་རེད་བ། ངས་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་མ་གནང་ག་དུས་སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་སྐྱོང་གནང་བའི་སྐབས་དེ་ལ་དེ་དུས་ཙམ་པ་ནས་ཁ་མཆུ་20ཡོད་རེད་བ། ཁ་མཆུ་20དེ་ཐུག་པའི་སྐབས་དུ་ལ་དེ་དུས་ཙམ་པ་ནས་ཨ་ནི་རྙོག་དྲ་ཆེན་པོ་བྱུང་བ་རེད་བ། དེ་དུས་ཙམ་པ་ནས་ངེད་ཀྱི་སྲིད་སྐྱོང་སྤེན་པ་དེ་ད་ལྟ་དེ་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་མ་རེད། དེ་དུས་ཙམ་པ་ནས་ཨ་ནི་ད་རྩོད་པ་ཐུག་རེད་བ། དེ་དུས་ངས་ཁ་ཤས་ཤིག་ཐེངས་མ་ཁ་ཤས་ཞུ་རྒྱུ་བྱུང་། ད་རྙོག་དྲ་དེ་ཚ་ནས་ཚ་ཚ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་གསུམ་ཅིག་གི་ད་ལྟ་ཁོ་རང་ལ་ཕྱོགས་ཞེན་བྱེད་མཁན་མི་དེ་འདྲ་གིས་ཨ་ནི་སྐད་ཆ་སྡུག་རུས་སྡུག་ཚིག་དེ་འདྲ་བཤད་ཀྱི་འདུག་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་ཀྱིས་ཕར་ཨ་ནི་ཁོ་ཚོ་ལ་ཡ་ཅིག་ད་དེ་འདྲའི་མ་བཤད་བྱས་ནས་ལབ་སོང་ན་ངས་ཡག་པོ་ཡོད་རེད་ཟེར་ངས་ཞུ་རྒྱུ་བྱུང་། ཡིན་ནའི་དེ་ཅིག་ཚིག་ཅིག་གསུངས་མ་སོང་། དེ་ཙམ་པ་ནས་ཨ་ནི་དེ་ཨ་ནི་དཀའ་ངལ་དེ་ཆེར་ཆེར་འགྲོ་ཡ་དེ་རྒྱུ་མཚན་དེ་ལ་ཐུག་གི་རེད་བ། སོ་སོའི་གི་ཕྱོགས་ཞེན་བྱེད་མཁན་དེ་ཚོ་གི་སྐད་ཆ་སྡུག་རུས་སྡུག་ཚིག་བཤད་རེད་བ། སོ་སོ་གི་ཕྱོགས་ཞེན་མ་བྱེད་ན་མ་བྱེད་མཁན་དེ་ཚོ་གི་ཨ་ནི་ཡ་ཅིག་ལན་འདེབས་རྒྱག་ན་སྲིད་སྐྱོང་སྤེན་པ་ཚེ་རིང་ཡང་དེ་ལ་དགའ་གི་མི་འདུག་བ། དྲང་པོ་བཤད། དེ་ཚོ་ང་ཚོ་མཐོང་ཡ་ཡོད་རེད། དྲང་པོ་བཤད། དེ་ག་རེ་ཟེར་ན་ན། སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་འདྲའི་བཀའ་མོལ་གསུངས་སོང་། ཨ་ནི་དེ་འདྲའི་ད་མི་གིས་འདྲ་མི་འདྲ་དེ་འདྲའི་བཤད་ཀྱི་འདུག་ཟེར་དུས་ཙམ་པ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ངས་དེ་འདྲའི་ག་ལྟ་ཡི་ཁོ་ར་མེད་གསུངས་སོང་། ངས་དེ་འདྲའི་ག་ལྟ་གི་མེད་གསུངས་སོང་། དེ་དུས་ཙམ་པ་ནས་ལྷག་བསམ་དང་མདོ་སྟོད་མཐོ་དམན་དང་ཆོས་སྐྱིད་དང་ད་ཁོང་ཚོ་མང་པོ་ཡོད་རེད་བ། མི་ལ་རང་བཙན་དང་ཁོང་ཚོ་མང་པོ་ད་རྙོག་དྲ་མང་པོ་བྱུང་རེད་བ། བགྲོ་གླེང་མང་པོ་བྱུང་རེད་རེད་བ། དེ་ཙམ་པ་ནས་ད་སྐད་ཆ་བཤད་མཁན་མང་པོ་བྱུང་རེད། དེ་དུས་ཙམ་པ་ནས་ཅིག་གིས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ངེད་ཀྱིས་དེ་འདྲའི་མི་སྐད་ཆ་ག་རེ་ག་རེ་བཤད་ངས་ལྟ་ཡའི་དུས་ཚོད་མེད་གསུངས་སོང་། དུས་ཚོད་མེད། ལྟ་ལོང་མེད་གསུངས་སོང་། ང་རང་ལས་ཀ་ཡི་ཕར་བི་ཟི་ཡིན་གསུངས་སོང་རེད་བ། དེ་འདྲའི་ཡིན་ན་ནི་འགྲིག་གི་ཡོད་རེད་རེད་བ། ད་ཡང་གཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་གི་མ་མཐུན་པ་མི་དེ་འདྲ་གིས་ཡང་གཅིག་གིས་ སྐད་ཆ་དེ་འདྲ་ཡ་ཅིག་ད་དྲ་རྒྱ་དེ་འདྲ་ནང་བཤད་དེ་འདྲ་བྱེད་དུས་ཙམ་པ་ནི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ཡང་ག་རེ་གསུང་གི་འདུག་ཟེར་ན། ད་ཁྱོད་ཚོ་གཟབ་གཟབ་བྱེད། མྱངས་ཡོང་། དེ་འདྲས་གསུང་གི་འདུག་འདི་གསུང་དུས་ཙམ་པ་ནི་སོ་སོ་མ་དགའ་བའི་མི་དེ་ཚོ་གིས་རྩོད་ལེན་བྱེད་དུས་དེ་སོ་སོ་ལ་སུན་པ་སོ་སོ་སེམས་པ་ལ་ཟུག་གི་འདུག་ཨ་ནི་སོ་སོའི་སྐད་ཆའི་མི་དེ་ཚོ་སྐད་ཆ་ག་རེ་བཤད་ན་ནི་ཅིག་གིས་ད་ཉན་གི་མེད་ལྟ་གི་མེད་ཟེར་འདི་གསུང་གི་འདུག་དེ་ཟེར་དུས་ཙམ་པ་ནས་དེ་སྐད་ཆ་དེ་ཡང་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་དེ་དགོངས་པ་བཞེས་ཡ་རེད་བ། དྲང་པོ་བཤད་ད་སེམས་འཚབ་དེ་ཚོ་མང་པོ་ཅིག་ལ་བརྟེན་ནས་ང་གང་ལྟར་དེ་འདྲས་ཅིག་མཐོང་ནས་ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ད་ལན་2025 26ལ་མ་བཞག་ན་ཡག་པོ་རེད་བསམ་པའི་ང་རང་གི་དེ་ཡིན་བསམ་ཚུལ་ཡིན་རེད་བ། དེ་ཡིན་ཙང་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཞལ་ངོ་དེ་ཚོ་དཔེ་མི་སྲིད་པའི་ད་ནི་ཅིག་གི་ཡ་ཅིག་གི་ད་གང་ལྟར་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་ཁྲིད་ཐུབ་མཁན་མི་ཅིག་ད་གང་ལྟར་སྲིད་སྐྱོང་ཞིག་དེ་འདྲས་ཞིག་དགོས་འདུག་ཞུ་ཡ་ཡིན་རེད་བ། ད་འདི་སྲིད་སྐྱོང་སྤེན་པ་ཚེ་རིང་ལ་མི་འདུག་ཕྱག་ལས་དེ་གནང་ཐུབ་ཀྱི་མི་འདུག་རེད་བ། དྲང་པོ་བཤད་ད། དངོས་གནས་སྔོན་མ་ངས་བསམ་སོང་རེད་བ། དེ་དུས་ཙམ་པ་ནས་དྲང་པོ་བཤད་ད་ངས་དཔེ་ཅིག་བྱས་ན་རེད་བ། ང་ཚོ་ད་ལྟ་ང་ཚོ་ས་གནས་ཀེལ་གེ་རི་འདྲ་བོ་བྱས་ན་ད་ལྟ་ཅིག་གི་མི་ཚང་གཅིག་ལ་ཁྱི་བཞི་ཡོད་རེད། ཁྱི་བཞི། ད་ཁྱི་བཞི་དེ་མི་ཚང་གཅིག་གི་ཁྱི་བཞི་དེ་ཁོ་རང་ཁྱི་བཞི་དེ་ཁོས་གི་གློད་བཞག་གི་རེད། ཡར་ནང་ལོགས་ཁོ་རང་ནང་གི་ནང་ལ་ད་ཁོ་རང་ཡར་ནང་ལ་གློད་བཞག་རེད་བ། ད་ཡིན་ནའི་ཁྱི་དེ་ཚོ་སྤོ་ར་རེད་བ། མི་ཡར་མར་འགྲོ་ན་སྤོ་ར་འུབ་གི་རེད། ཟུག་གི་རེད། ཁོས་ཝ་ཝ་ཝ་ལ་སྐད་བརྒྱབ་ནས་དཔེ་ཟུག་ནས། མི་གཞན་དག་ཁྱི་དེ་ཚོ་ཁྲིད་འགྲོ་དེ་ཚོ་ད་ཁོ་ཚོ་ཁྱི་སྐད་རྒྱག་དུས་ཁོ་ཚོ་མི་གཞན་དག་ལམ་ཁ་ལ་འགྲོ་མཁན་ཁྱི་དེ་ཚོ་གིས་སྐད་རྒྱག་གི་འདུག་བ། སྐད་རྒྱག་གི་རེད་བ། ཁོ་སྐད་ཕར་ཕྱོགས་སྐད་རྒྱག་ན་ཚུར་ཕྱོགས་ཁྱི་སྐད་རྒྱག་གི་འདུག་ཁོ་ལུགས་སྲོལ་རེད་བ། ཨ་ནི་ཁྱི་སྐད་ལུགས་སྲོལ་རྒྱག་ཙང་ཁྱི་དེ་ཚོ་ད་ཁྱི་ད་ཕར་ཕྱོགས་ནེ་བར་དེ་ལ་ལབ་པ་དེ་ནེ་བར་ཡ་བྱེད་ཀྱི་མི་འདུག་དེ་ནས་སྐད་རྒྱག་དེ་ཡ་བྱེད་ཀྱི་མི་འདུག་ཁོས། ད་ཡ་མ་བྱེད་དུས་ཙམ་པ་ནས་ཀམ་པི་ལེན་བྱེད་ཀྱི་རེད་བ། དེ་ནས་ལ་ཀམ་པི་ལེན་བྱེད་ཀྱི་རེད་བ། ཡ་མ་བྱེད་བྱེད་ཁྱི་ལ་དེ་ག་དེ་དཔེ་ཁྱི་བདག་པོ་རྒྱག་ཁྱི་ཉར་དགོས་ལ་ཁྱི་བདག་པོ་མ་རྒྱག་ན་མིས་ཀམ་པི་ལེན་བྱེད་ཀྱི་རེད་བ། རེད་བ། ཨ་ནི་ཁྱི་གཞན་དག་དེ་ཚོ་ཡང་ཁོ་ལ་ཁྱི་ཞེད་སྣང་ཚ་དེ་འདྲ་ཡང་མི་ཁྱིམ་མཚེས་གཞན་དག་ལ་ཡོད་རེད་བ། དེ་ཚོ་ཁྱི་ཞེད་སྣང་ཚ་བོ་དེ་ཚོ་ཡང་ཁྲིད་སླེབས་དུས་ཁོས་ཁྱི་གཞན་དག་དེ་སྐད་རེ་བཏབ་ཙང་ཁོ་ཁྱི་སྤུ་ར་ཁ་གྲག་མ་འདོད་དེ་འདྲ་ཆགས་འོང་དུས་དེ་ནི་ཁོ་སྦྱིན་བདག་དེ་ཁོང་ཁྲོ་ཟ་གི་འདུག་སྦྱིན་བདག་དེ་ཁོང་ཁྲོ་ཟ་ནས། ཨ་ནི་ཁོ་ཚོ་ཁོང་ཁྲོ་ཟ་ནས་ཁོ་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཀྱི་འདུག་དེ་ཏག་ཏག་བསྡད་ཀྱི་མ་རེད་བ། སོ་སོ་ཁྱི་སྐད་རྒྱག་དུས་སྐད་རྒྱབ་ཆོག་བྱས། མི་ཁྱི་སྐད་རྒྱག་དུས་ནི་ཁོང་ཁྲོ་ཟ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་ཙང་མ་ནས་སོ་སོ་མི་ཁྱི་དེ་སྐད་མ་རྒྱག་བཟོ་ཡ་ལ་སོ་སོ་ཁྱི་སྐད་རྒྱག་མ་བཅུག་བཟོས་ད་རེད་བ། རེད་བ། སོ་སོ་ད་ལྟ་མི་སྦྱིན་བདག་དེ་ལན་ད་ཁྱི་བཞི་སྦྱིན་བདག་དེ། ཁོ་རང་ཁྱི་བཞི་དེ་སྐད་རྒྱག་མ་བཅུག་པ་བྱས་རེད་བ། སྐད་རྒྱག་མ་བཅུག་པ་བྱས་ཁྱི་དེ་བདག་པོ་རྒྱབ་ཕར་བཏགས་རེད་བ། ད་ཁྱི་གཞན་དག་དེ་ཚོ་ཁྱིམ་མཚེས་ལམ་ཁ་འགྲོ་དེ་ཁྱི་དེ་ཚོ་སྐད་རྒྱབ་སོང་ན་ད་ཁོ་ཕར་ལབ་ན་ལབ་ཆོག་གི་རེད་བ་ཁོ། ཁྱོད་རང་ཁྱི་དེ་སྐད་རྒྱག་གི་འདུག་ཁྱི་དེ་སྐད་མ་རྒྱག་བྱས་བདག་པོ་རྒྱབ་ཟེར་ན་ལབ་ན་ལབ་ཆོག་གི་རེད་བ། དེ་ལབ་ཆོག་དབང་ཆ་ཡོད་རེད་བ། ག་ཚད་ང་ཌིས་ཊརབ་བྱེད་དུས་ང་གཉིད་ཁུག་བཅུག་མི་འདུག་ལ་ཁྱི་དེ་ལབ་ཆོག་གི་རེད་བ། དེ་ནང་བཞིན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་དེ་འདྲའི་འདྲ་བོ་གནང་ན་ང་སྔོན་མ་ནས་ང་ཁོ་རང་ལ་དེ་ཡོད་རེད་བ། དྲང་པོ་བཤད་ད། སོ་སོའི་མི་ཕྱོགས་ལྷུང་ཕྱོགས་ལྷུང་ལ་ལྷུང་དེ་ངས་དེ་ཚོ་སྐད་ག་ཚོད་རྒྱབ་རྒྱབ་རྒྱབ་བཅུག་རེད་བ། ཨ་ནི་སོ་སོ་མ་དགའ་བ་ཁྱེད་ཕར་ཕྱོགས་ཀྱི་མི་དེ་སོ་སོ་གི་འདོད་པ་མ་སོང་གི་མི་དེ་ཚོ་སྐད་རྒྱབ་དུས་ཕན་ཟུག་ནས་སོ་སོ་ལ་ལམ་སང་ཁོང་ཁྲོ་བསྟན་ཡ་དང་སྐད་ཆ་འདྲ་མི་འདྲ་བཤད་དེ་འདྲ་ཡོང་གི་འདུག་བ། དེ་ཚོ་ངས་ཏག་ཏག་བསྡད་ཡོད་མ་རེད་བསམ། ད་དེ་ཚོ་བྱེད་དུས་ང་ཚོ་གཅིག་སྒྲིལ་ནུས་པ་དེ་ག་དུས་ནས་ཡོང་ཐུབ་ཀྱི་ཡོད་མ་རེད་བ། ང་དེ་འདྲའི་བསམ་གྱི་ཡོད་རེད་བ། དེ་འདྲའི་འདྲ་ཆགས་ཀྱི་འདུག་རེད་བ། ད་ལྟ་ང་ཚོ་དངོས་སུ་མཐོང་ཡ་འདུག་རེད་བ། དྲང་པོ་བཤད་ན། འོ་འདི་འདྲའི་འདྲ་ཅིག་ད་ད་རིང་ངས་སྐད་ཆ་འདི་འདྲ་འདྲ་ཅིག་བཤད་བྱུང་སོང་རེད་བ། ཨ་ནི་ད་དྲང་པོ་བཤད་ན་ད་2025 26ད་26 ཉེ་བའི་དུས་སླེབས་ཚར་རེད་རེད་བ། ཨ་ནི་ཅིག་གི་སྲིད་སྐྱོང་། འདི་གར་གཅིག་བྱས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ང་འདི་དགོངས་པ་མ་ཚོམ་རེ་ཞུ་ཡས་རེད་བ། དྲང་པོ་བཤད་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་གཞིས་ཆགས་དུ་བ་ཕེབས་པའི་སྐབས་དུ་ཙམ་པ་ནས་ངས་དྲང་པོ་བཤད་ཡིན་རེད་བ། ང་ཤི་ལོང་གི་ད་ལྟ་མི་མང་འཛོམས་སྐྱོར་ཞིག་ནང་ངས་མཇལ་སོང་། དེ་དུས་ཙམ་པ་ནས་སྤྱི་འཐུས་ཀྱི་མདོ་སྟོད་སྤྱི་འཐུས་ད་ལྟ་ཨ་ཅག་ལགས་དེ་བཞུགས་ཤག་དེ་དུས་སྲིད་སྐྱོང་རྩ་ལ་རེད་བ། འདིའི་སྐབས་དེ་ལ་བཀའ་མོལ་དེ་འདྲས་ཅིག་གསུངས་སོང་རེད་བ། ད་དེ་དུས་ད་ཆོལ་ཁའི་སྤྱི་འཐུས་ཚོ་གིས་ཨ་ནི་ཅིག་བཀའ་མོལ་ད་ཡག་པོ་མེད་རབས་འདྲ་བོ་དེ་འདྲ་ཅིག་གསུངས་སོང་རེད་བ། ད་མདོ་སྟོད་སྤྱི་འཐུས་མདུན་ལ་ནི་སྐད་ཆ་དེ་འདྲས་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དྲང་པོ་བཤད་ན་དེ་སྐད་ཆ་དེ་སྤྱི་ཚོགས་ནང་དཀྲུག་མཁན་རང་རེད་དོ། དེ་འདྲས་ཅིག་བཀའ་མོལ་གསུངས་པ་ཙམ་པ་ནི་ང་ཚོ་ཆོལ་ཁའི་སྤྱི་འཐུས་ཚང་མ་ལ་བརྡབ་གསིག་ཆེན་པོ་བཟོ་མཁན་དེ་ཅིག་གིས་ང་དྲང་པོ་བཤད་རེད་བ། ཆོལ་ཁའི་སྤྱི་འཐུས་ལ་འདི་དགག་པ་གང་ཡང་མེད། དྲང་པོ་བཤད། གྲོས་ཚོགས་ནང་ལ་ཡ་ཅིག་གི་གྲོས་ཚོགས་ཀྱི་བཅའ་ཁྲིམས་འདི་ཚོ་ནང་ལ་ཡ་འགན་འཁྱེར་མཁན་ཉན་ཤོས་ཅིག་བརྩི་གི་ཡོད། སྐུ་ཞབས་རྣམ་པ་ཚོ། གཞན་མང་ཆེ་བཅའ་ཁྲིམས་ཡག་པོ་ཤེས་ཀྱི་ཡོད་ན་མེད་ན་བསམ་ཡས་དེ་འདྲའི་དོགས་པ་དེ་འདྲ་འདུག་རེད་བ། ཁོ་རང་ཚོ་གི་བཅའ་ཁྲིམས་འདི་ཚོ་ད་སྤྱིར་བཏང་ཁོ་རང་ཚོ་བོད་ཡིག་ཡག་པོ་རྐྱང་རྐྱང་རེད་རེད་བ། བོད་ཡིག་ཡག་པོ་རྐྱང་རྐྱང་རེད། ཡག་པོའི་ནང་ནས་དགེ་བཤེས་རྐྱང་རྐྱང་རེད་འདུག་བ། དགེ་བཤེས་ནང་ནས་ལྷ་རམས་པ་རེད་ཟེར་གི་དེ་འདྲ་རྐྱང་རྐྱང་རེད་འདུག་བ། དེ་ཚོ་དྲང་པོ་བཤད་ཡ་རེད་བ། ང་ཚོ་གི་ག་དུས་ཡིན་ནས་ཁོང་ཚོ་གིས་ངས་སྡུག་ཅག་བྱེད་ཀྱི་རེད་ཟེར་ང་100%ཡིད་ཆེས་ཡོད། སྡུག་ཅག་བྱེད་ཀྱི་མ་རེད་ཟེར་ངས་ཡིད་ཆེས་ཡོད། གང་ཡིན་ཟེར་ན་ ཁོང་རྣམ་པ་དགེ་བཤེས་རེད། དགེ་སློང་རེད། མི་ཚེ་ཧྲིལ་པོ་ད་ཆ་ནང་པ་སངས་རྒྱས་པའི་ཆོས་ནང་དགོན་པ་ནང་བཞུགས་བསྡད་མཁན་དེ་འདྲས་ཅིག་རེད་དེ་རེད་བ། ཨ་ནི་ཁོ་རང་ཚོ་གིས་ག་དུས་ནས་ངས་སྡུག་ཅག་ཅིག་བྱེད་ཀྱི་རེད་བསམ་གྱི་མེད་རེད་བ། དེ་འདྲས་ཅིག་བྱས་སོང་ན་དམྱལ་བ་གཏིང་ནང་འགྲོ་གི་རེད་ད། ཅ་ཅ་ཅ་ལ་འཇའ་དམྱལ་བ་གཏིང་ནང་འགྲོ་གི་རེད་རེད་བ། ད་ལྟ་ཁོང་རྣམ་པ་ད་ལྟ་གསུང་གི་འདུག་བ། ཡ་དྲང་པོ་བཤད། ང་རང་གི་སེམས་ནང་ལ་ཡང་འཕགས་པ་སྤྱན་རས་གཟིགས་ངའི་སེམས་གཏིང་ནང་ལ་ཡོད། ལས་ཀ་དེ་འདྲས་ནམ་ཡང་བྱེད་ཀྱི་མེད་དེ་འདྲས་གསུང་གི་འདུག་བ། དྲང་པོ་དེ་ཚོ་ང་ཚོ་དེ་ཡིད་ཆེས་བྱེད་ཐུབ་པ་བྱེད་དགོས་རེད་ད། ཁོང་རྣམ་པ་གིས་དེ་འདྲས་བྱས་ནས་ང་ཚོ་གཞུང་བོད་ང་ཚོ་སྤྱི་ཚོགས་དུ་བཙོང་གི་མ་རེད་ཟེར་ང་གདེང་ཚོད་ཡོད་ཞུ་ཡ་ཡིན། ཁོང་རྣམ་པ་བཙོང་ནས་ག་བྱེད་པ་རེད། ཁོང་རྣམ་པ་ད་ལོ་དགུང་ལོ་50་དུ་བ་སླེབས་འགྲོ་དེ་འདྲས་རྐྱང་རྐྱང་རེད་ཤག་གྲྭ་པ་ཚང་མ་རེད་བ། ཨ་ནི་གཅིག་གིས་ད་མི་ཚེ་འདྲ་པོ་ཕྱེད་ཀ་ལ་རྫོགས་ཚར་རེད། རེད་བ། ད་དེ་ལ་ནི་ལས་རྒྱུ་འབྲས་མེད་རྒྱུ་ལས་ཀ་ད་བྱེད་ཀྱི་རེད་བསམ་གྱི་མི་འདུག་རེད་བ། ད་འདི་ང་ཚོའི་གི་ནི་གཅིག་གིས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་གཞིས་ཆགས་ཁག་ཕེབས་དུས་ཙམ་པ་ནས་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་དུས་ཨ་ནི་མི་མང་དེ་ཚོ་གིས་ཨ་ནི་འདི་བར་ལ་སྐད་ཆ་དེ་ཚོ་མི་མང་གིས་ཡ་གཅིག་ལེན། ཨ་ནི་མི་མང་གིས་ག་རེ་གཅིག་ལབ་ན་ཨ་ནི་སྤྱི་འཐུས་རྣམ་པ་དང་སྐུ་ཞབས་རྣམ་པ་ཚོ་དེ་ནི་གཞིས་ཆགས་ཁག་ལ་ཕེབས་ཡོད་ག་ད་ཨ་ནི་རྙོག་དྲ་བསླངས་ཡར་ལངས་ཨ་ནི་རྦད་དེ་མར་ཐོན། ཨ་ནི་འདྲ་མི་འདྲ་བྱས་ཏེ་ད་ག་ནས་ཆགས་ཀྱི་འདུག་ཟེར་ན་ང་དྲང་པོ་བཤད་སྲིད་སྐྱོང་ཕྱག་ལས་གནང་སྟངས་བཀའ་མོལ་གསུང་སྟངས་དང་དེ་ཚོ་ལ་བརྟེན་ནས་མི་ཚང་མ་ཨ་ནི་གང་བྱུང་མང་བྱུང་གསུང་ཡས་འདིར་ཆགས་ཀྱི་འདུག་གྲོས་ཚོགས་པོ་ར་གཏོར་འགྲོ་ཡས་འདྲ་བོ་དང་། དེ་ན་ད་སྡུག་ས་ལ་ཨ་ནི་ད་མི་ལ་རང་བཙན་འདྲ་བོ་ཡིན་ན་ད། དང་པོ་ནས་ཁོ་ར་མཚན་སྨད་ཞུ་མཁན་ཅིག་རེད་རེད་བ། དེའི་སྒང་ལ་ཡ་ད་སྐུ་ཞབས་རྣམ་པ་ཚོ་ལ་མིང་ངན་ག་འདྲས་བཏགས་ཀྱི་འདུག་ཀླད་དམར་དེ་ཚོ་དེ་འདྲས་གསུང་གི་འདུག་བ། དེ་འདྲས་བཤད་ཀྱི་འདུག་བ། ད་ཁོས་མི་ལ་རང་བཙན་དེ་ཚོ་ད་སུ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཕྱོགས་ཞེན་རང་གི་སྐད་བཤད་མཁན་དེ་ཚོ་རེད་བ། དེའི་སྐད་ཆ་དེ་ཚོ་ཨ་ནི་མི་མང་ད་ལྟ་ཕྱོགས་ལྷུང་ཨ་མོ་ཕྱོགས་ལྷུང་ཤུགས་ཆེན་པོ་རེད། ང་ཚོ་བོད་པའི་ནང་ལོགས་ལ་ཕྱོགས་ལྷུང་། དྲང་པོ་བཤད་ན། རྒྱལ་བ་རིན་པོ་ཆེ་མཇལ་ཁ་ནས་མི་ཚང་མ་འགྲོ་གི་འདུག་རེད་བ། སྐྱབས་སུ་མཆི། ང་བསོད་བདེ་ཆེན་པོ་ཡིན་ཚང་མ་ལབ་ཀྱི་འདུག་རེད་བ། ལག་ལེན་བསྟར་ས་རེད་དུ་ཕྱོགས་ལྷུང་རང་རེད་འདུག་བ། དཔེ་ཕངས་པོ་རེད་བ། ཕྱོགས་ལྷུང་བྱས་ན་ད་དྲང་པོ་བཤད་ན། དངོས་གནས་གསུངས། ད་དེ་འདྲས་ཀྱི་ཨ་ནི་ཅིག་གི་ད་ལྟ་བར་དུ་ལ་ད་ཟང་ཟིང་ངེ་དེ་འདྲས་མང་པོ་བྱུང་རེད། ག་ཚོད་Voice of Tibet ནང་ལ་བཀའ་མོལ་དྲི་བ་དྲིས་ལན་དེ་འདྲས་གནང་བའི་སྐོར་དུ་ཁ་ཤས་དེ་འདྲས་གསུང་མཁན་འདུག་བ། དྲང་པོ་བཤད་ན། ད་འདི་ཚོ་ཚང་མ་ཅིག་ཚང་མས་ཀྱི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། ད་རིང་ངས་སྐད་བཤད་རྒྱུ་དེ་ང་རང་ཚང་མ་ཅིག་གི་དྲ་རྒྱ་ནས་འདི་མཐོང་སོང་རེད་བ། དེ་ཅིག་ངས་བཤད་ཀྱི་ཡོད་རེད་བ། ང་ཚོ་ད་ལྟ་གཅིག་སྒྲིལ་ང་ཚོ་ནུས་པ་མི་འདུག་བ། དྲང་པོ་བཤད་ང་ཚོ་ཚང་མ་ལྟ་ད་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཞལ་ངོ་དེ་ཚོ་སྐྱ་བོ་དེ་ང་ཚོ་གཅིག་སྒྲིལ་མེད་པ་ལྟ་བལྟས་ནས་བྱུང་གི་ཡོད་རེད། ད་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་གལ་ཆེན་པོ་རེད། གཅིག་སྒྲིལ་སུས་བཟོས་ཐུབ་ཀྱི་རེད་ན་སུས་བཟོས་པའི་འགན་རེད་ན་སྲིད་སྐྱོང་འགན་རེད། སྲིད་སྐྱོང་ཕྱག་ལས་དེ་གནང་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། ང་ཚོ་ཆོལ་ཁ་གསུམ་གཅིག་ཏུ་ཁྲིད་ཐུབ་འདུག་བས། ཁྲིད་ཐུབ་མི་འདུག་བ། དྲང་མོ་ད། ག་ཚོད་ཟང་ཟིང་རེད་ཤག་དྲང་མོ་བཤད། དེ་ཚོ་ཚང་མ་གཅིག་བལྟས་ནས་ད་སྲིད་སྐྱོང་ད་ལྟ་མུ་མཐུད་ནས་འདི་བྱེད་ན་འགྲིག་ས་འགྲིག་ས་མ་རེད། དེ་དགོངས་པ་བཞེས་དགོས་རོགས་བྱས་རྣམ་པ་ཚང་མ་གིས། ད་འདོད་དམིགས་སུ་བློ་ཡ་མ་རེད་ད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་95་ཕེབས་འགྲོ་གི་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞུ་དང་མ་ཞུ་ཟེར་དེ། དྲང་མོ་བཤད་ང་ཚོ་དེ་འདྲས་ཀྱི་ད་ལྟ། དེ་འདྲས་བྱས་ནས་ད་གཅིག་སྒྲིལ་མེད་རྒྱུ་དེ་འདྲས་ག་མུ་མཐུད་དེ་འདྲས་འགྲོ་ཚོ་ན་རྒྱལ་བ་རིན་པོ་ཆེ་ག་འདྲས་ཅིག་བཞུགས་ཀྱི་ཡོད་མེད་ང་ཚོ་ཤེས་ཤེས་ཀྱི་མ་རེད་རེད་བ། དྲང་པོ་ཡིན་ད། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ་རེད་རེད་བ། ང་ཚོ་སེམས་ཅན་དོན་དུ་རང་གནང་དགོས་རེད། ང་ཚོ་བོད་པ་ད་ལྟ་མ་འོངས་པ་ཟེར་ཏེ་ང་ཚོ་ག་ཚོད་ཞེད་སྣང་ཚ་བོ་ཅིག་ག་སླེབས་ཡོད་མེད་ང་ཚོ་སུ་གཅིག་ཤེས་ཐུབ་ཀྱི་མ་རེད་ད། དགོངས་པ་ཡག་པོ་བཞེས་དགོས་རེད་མ་གཏོགས་ད་ལྟ་ནེ་པཱལ་གྱི་གནས་ཚུལ་དེ་ཚོ་གཅིག་བལྟས། རྒྱ་གར་གྱི་གནས་ཚུལ་དེ་ཚོ་གཅིག་བལྟས། མ་འོངས་པ་རྒྱ་གར་གཞུང་གི་དཔོན་པོ་དེ་ཚོ་ད་ལྟ་གཅིག་གི་གཞུང་གི་ཆབ་སྲིད་པ་དེ་ཚོ་རྒྱ་ནག་མཉམ་དུ་འབྲེལ་བ་ཆེ་རུ་ཆེ་རུ་འགྲོ་སོང་ན་བོད་པའི་གི་གནས་ཚུལ་དེ་སྡུག་རུ་སྡུག་རུ་འགྲོ་གི་རེད་ད། དེ་ང་ཚོ་ཤེས་དགོས་རེད་ད། ཧ་གོ་བ་བྱེད་དགོས་རེད། མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བཞུགས་ན་ང་ཚོ་བོད་པ་ལ་ག་རེ་བྱེད་ན་བྱེད་སྲིད་ཀྱི་རེད་ད། འོ་ད་གས་སྐུ་བཤད་ཐུབ་མ་རེད་ད། དེ་དུས་ང་ཚོ་འཛམ་བུ་གླིང་མི་གི་རྒྱབ་སྐྱོར་ཞེ་དྲག་བྱེད་པ་དཀའ་ལས་ཁག་པོ་རེད་ད། དེ་ང་ཚོ་བསམ་བློ་བཏང་རོགས་ད། ང་ཚོ་གཅིག་སྒྲིལ་ནུས་པ་ཡག་པོ་སྤུངས་མ་ཐུབ་ན། དཔེ་ཉེན་ཁ་ཆེན་པོ་དཔེ་ཞེད་སྣང་ཚ་བོ་རེད། བལ་ཡུལ་ལ་ནི་ཏན་ཏན་ཉེན་ཁ་ཆེན་པོ་ཡོང་ཡོད་པ་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་བཞུགས་ཡོད་ན་དཔེ་བལ་ཡུལ་གྱི་ད་དེང་སང་གི་གནས་ཚུལ་དེ་ཚོ་ཆབ་སྲིད་དེ་ཚོ་དཔེ་སྡུག་ཅག་ཆགས་ཚར་རེད། ག་ག་རྩིས་མ་རྩིས་ཟེར་ང་ཚོ་ཤེས་ཤེས་ཀྱི་མ་རེད། དྲང་མོ་བཤད་ཉེན་ཁ་ཆེན་པོ་རེད། དེ་ཡོད་དུས་ང་ཚོ་སྲིད་སྐྱོང་ཡག་པོ་བྱུང་བའི་དཔེ་གལ་ཆེན་པོ་རེད་དྲང་མོ་ཡིན། ད་སྲིད་སྐྱོང་རྒྱུན་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ཡག་པོ་གནང་གི་ཡོད་རེད། ངས་དྲང་པོ་བཤད་ང་ཡིད་ཆེས་ཡོད། ཁོ་རང་ཕྱག་ལས་ཡག་པོ་གནང་གི་ཡོད་རེད་རེད་བ། ཡིན་ནའི་ད་སྲིད་སྐྱོང་གི་གནས་ཚད་དེ་མི་འདུག་དངོས་གནས་ཁོ་རང་མི་འདུག་འདི་དགོངས་པ་བཞེས་དགོས་རེད། ང་ཚོ་མི་མང་ཚང་མ་གི་དགོངས་པ་བཞེས་བསམ་བློ་ཡག་པོ་བཏང་རེད་བ། ང་སྲིད་སྐྱོང་སྤེན་པ་ཚེ་དངོས་གནས་ཁོ་རང་སྡུག་ཅག་ཟུར་ཟ་མེད་ད། ངས་དྲང་པོ་བཤད་ཡིན་ད། ཕྱག་ལས་གནང་སྟངས་དེ་ང་ཧ་ལས་པའི་བློ་ཕམ་ཡོད་དྲང་པོ་བཤད། མང་པོ་ཅིག་ལ་འཐུས་ཤོར་མང་པོ་འགྲོ་ཡོད་རེད་དྲང་པོ་བཤད། ང་ཚོ་ཚང་མ་གཟིགས་དགོས་རེད། མཇལ་དགོས་རེད་རེད་བ། ཧ་གོ་དགོས་རེད་དྲང་པོ་བཤད་ད། ཧ་གོ་བཞིན་དུ་ང་ཚོ་ཨ་ནི་གཅིག་གིས་ལྷ་ཁང་མེ་ཤོར་ན་ཞལ་བཙུམ་བཙུམ་བསྡད་ཡ་མ་རེད་ད། ཞལ་ཟས་ཁྱི་སྐྱེར་ན་དེ་ནི་ཞལ་བཙུམ་བཙུམ་བསྡད་ཡ་མ་རེད་ད། དེ་དུས་ཚོད་དང་ལངས་ཐུབ་པ་བྱེད་དགོས་རེད་ད། དྲང་པོ་བཤད་ང་ཚོ་ཚང་མ་ཧ་གོ་བ་བྱེད་དགོས་རེད་རེད་བ། ང་ཚོ་མ་འོངས་པ་སྲིད་སྐྱོང་ཡག་པོ་ཅིག་སླེབས་སྲིད་ཀྱི་རེད་རེད་བ། ང་ཚོ་ལབ་ཐུབ་ཀྱི་མ་རེད་རེད་བ། ད་དེ་འདྲས་བྱས་ནས་ང་ཚོ་ཅིག་དེ་འདྲས་མུ་མཐུད་ནས་ཨུ་ཚུགས་རྒྱག་ནས་དེ་འདྲས་ཅིག་བྱེད་བསྡད་ན་ང་ཚོ་ཕྱོགས་ལྷུང་ག་འགྲོ་སོང་ན་ང་ཚོ་ག་དུས་ཡིན་ནའི་སྐྱིད་པོ་ཡོང་གི་མ་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕྱོགས་ལྷུང་ནང་ལ་ང་ཚོ་གི་འོས་ཤོག་ཐོབ་འོང་དུས་ད་ལྟ་ཡག་པོ་ཅིག་ཡོང་མ་སོང་བ་དྲང་པོ་བཤད་ན། ད་དངོས་གནས་བླ་མ་དཀོན་མཆོག་ང་རང་ཚོ་ཆོལ་ཁ་གསུམ་གྱི་གཅིག་ཏུ་བསྒྲིགས་ནས་སུ་འདྲ་ཅིག་ཡིན་ན་སློབ་སྦྱོང་གནས་ཚད་ཡག་པོ་དེ་འདྲའི་མི་གཅིག་ང་ཚོ་བོད་ཆོལ་ཁ་གསུམ་ཁྲིད་ཐུབ་མཁན་དེ་འདྲའི་ཅིག་ང་ཚོ་གིས་བླངས་ཐུབ་ན་ང་ཚོ་ཏན་ཏན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཞལ་ངོ་འཛེམ་འཛེམ། ཨ་ནི་སྐུ་གཟུགས་ཡིན་ན་ཐང་ག་ཨ་ནི་ཅིག་གི་དགུང་ལོ་ཡིན་ན་ཆུང་དུ་འགྲོ་ཡ་མཁན་ཞལ་ལབ་དེ་འདྲ་ཡོང་གི་སྲིད་ཀྱི་རེད། ད་མི་སྲིད་པ་མ་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་བསྡད་འདུག་ད་རེས། ད་ངེད་ཀྱིས་ད་རེས་ངས་དངོས་གནས་དྲང་པོ་བཤད། ཨོཾ་མ་ཎི་པདྨེ་ཧཱུྃ། སུ་གཅིག་ལ་ཡང་གནག་སྟངས་ཐོག་ན་མེད། ཁྱེད་རྣམ་པ་དགོངས་པ་མ་ཚོམ་རོགས་ཞུ་ཡས་ཡིན་རེད་བ། ཨ་ནི་ང་རང་དངོས་གནས་ཀྱི་སེམས་པ་ནང་ལ་ག་རེ་ཡོད་པ་དེ་བཤད་ཡིན་རེད་བ། དྲང་པོ་བཤད་ད། འོ་ཡ་ཅིག་གི་སྲིད་སྐྱོང་སྤེན་པ་ཚེ་དངོས་གནས་ཁོ་རང་སེམས་གཏིང་ནས་ཏུ་ཅེས་འདི་མེད། གནག་སེམས་གལ་ཁུ་ཞིག་མེད་རེད་བ། དྲང་པོ་ཡིན་ད། ད་ཕྱག་ལས་ཀྱི་ང་ཚོ་གི་ད་ང་ཚོ་ཆོལ་ཁ་གསུམ་ང་ཚོ་བོད་བཙན་བྱོལ་གཞུང་འདི་གལ་ཆེན་པོ་ཡིན་པ། འདི་ལ་བརྟེན་ནས་ང་སྐད་ཆ་འདི་འདྲ་ཅིག་ད་རེས་བཤད་དགོས་བྱུང་སོང་། དེ་ཙམ་པ་ནས་ཁ་སང་སྔོན་མ་ནས་བཤད་དགོས་བཤད་དགོས་བསམ་སོང་རེད་བ། ད་ད་རེས་ངས་སྐད་ཆ་དེ་བཤད་དེ་འདྲ་ཅིག་ཆགས་སོང་། ཨ་ནི་ཁྱེད་རྣམ་པ་ད་ཅིག་གི་ངེད་ཀྱི་སྐད་བཤད་འདོད་པ་མ་སོང་བ་དེ་ཚོ་ལ་དགོངས་དག་ཞུ་ཡས་རེད་བ། དྲང་པོ་ཡིན་ད། འོ་ཡ་ང་ཁྱེད་རྣམ་པ་ལ་ཡང་ནག་པོ་བྱས་མེད་རེད་བ། ནག་པོ་བྱེད་དགོས་ཡ་མེད་རེད་བ། དྲང་པོ་ཡིན་ད། ད་ང་ཚོ་སེམས་འཚབ་ཐོག་ནས་ཡིན། ཨ་ནི་ང་རང་ཡིན་ནའི་གང་ཟག་ག་དུས་ཡིན་ནའི་ཅིག་གི་བོད་རྩ་དོན་དང་མི་རིགས་དོན་དག་ལ་ཡང་དངོས་གནས་ཁོ་རང་སེམས་པ་བློ་གཅིག་ཏུ་བསྒྲིལ་ནས་རྒྱལ་བ་རིན་པོ་ཆེ་དངོས་གནས་ཀྱི་སེམས་གཏིང་ནས་བཀའ་དྲིན་ཆེན་པོ་ཡིན་པ་རེད་བ། འདི་ངའི་སེམས་པ་ནམ་ཡང་མ་བརྗེད་པའི་ཐོག་ནས་ང་རང་ལས་རྒྱུ་འབྲས་སྲུང་བའི་ཐོག་ནས་ངས་ད་རེས་ལས་ཀ་ཅིག་གི་གང་ལྟར་ཅིག་གི་སོ་སོ་གི་འགན་ག་རེ་འཁྱེར་ཡོད་འདི་ང་རང་མོ་ང་འཁྱེར་གྱི་ཡོད་ཞུ་ཡ་ཡིན་རེད་བ། འདི་ནང་བཞིན་པའི་གི་ཨ་ནི་སོ་སོ་གི་བཙན་བྱོལ་གཞུང་འདི་ནང་ལོགས་ལ་ཡང་ཨ་ནི་ཅིག་གི་མ་འགྲིག་པ་འདི་ཚོ་ཡིན་ནའི་ང་རང་བཤད་ཐུབ་པ་འབད་བརྩོན་བྱེད་ཀྱི་ཡོད། དེ་ཙམ་པ་ནས་ཁྱེད་རྣམ་པ་ཡང་ཅིག་སོ་སོ་ཅིག་གི་འདོད་པ་མ་སོང་ན་དགོངས་དག་ཞུ་ཡ་ཡིན། ད་རིང་གི་སྐད་ཆ་འདི་རིང་པོ་འདྲ་ཆགས་སོང་། ཨ་ནི་དགོངས་པ་མ་ཚོམ་རོགས་ཞུ་ཡ་ཡིན་རེད་བ། ཨ་ནི་ཅིག་གི་ད་ཁྱེད་རྣམ་པ་གིས་ང་ལ་རྒྱ་མི་སོ་པ་རེད་དེ་འདྲས་ལབ་ན་ང་ཁྱད་པར་མེད་རེད་བ། ཨ་ནི་ང་ཅིག་གི་ག་རེ་ཉམས་པ་སླར་གསོ་རེད་ལབ་ན་ཁྱད་པར་མེད་རེད་བ། དྲང་པོ་བཤད་ད་ང་ནི་དྲང་པོ་བཤད་ཅིག་གི་ད་ཕྱག་ལས་གནང་སྟངས་དེ་སོ་སོ་ལ་མ་མཐུན་པ་ཐོག་ནས་འདི་ཞུ་གི་ཡོད་རེད་བ། དེ་མ་གཏོགས་ཅིག་གི་རྒྱ་མི་གུང་ཁྲན་ངས་ནམ་ཡང་དྲང་པོ་བཤད་ད། ངེད་ཀྱིས་ད་ལས་རྒྱུ་འབྲས་སྲུང་མཁན་ཅིག་མིན་ཡིན་དུས་ཙམ་པ་ལ་ངས་རྒྱ་མི་གུང་ཁྲན་རྣམས་ལ་ངས་ནམ་ཡང་ངས་དེ་འདྲ་གི་ཆུ་བྱས་ངས་འཐུང་གི་མ་རེད་ཞེས་ངས་ཞུ་ཡ་ཡིན་རེད་བ། མཐའ་མ་དེ་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་རྒྱལ་བ་རིན་པོ་ཆེ་དངོས་གནས་ཞལ་ངོ་ཡག་པོ། ཨ་ནི་སྐུ་གཟུགས་ཐང་པོ། ཨ་ནི་ཅིག་གི་གང་མགྱོགས་མྱུར་དུ་ཨ་ནི་ང་ཚོ་བོད་ཀྱི་སྐྱིད་པའི་ཉི་མ་དེ་ཨ་ནི་རྩེ་པོ་ཏ་ལ་གཟིམ་ཆུང་ནང་ལ་ཡང་མཇལ་ཁ་ཐོབ་པ་ཤོག་ཞུ་ཡ་ཡིན། ཨ་ནི་ད་ནི་ངས་བཤད་རྒྱུ་དེ་སྐུ་མཁྱེན་དགོངས་དག་ཐུགས་བདེ་ཞུ་ཡ་ཡིན། རྣ་བ་མ་འགྲོ་ན་རེད་བ།